ཨོ་རྣམ་པ་ལྷན་རྒྱས་ཚང་མ་ལ་ཨ་ནི་ག་རེ་བསྐྱར་དུ་འཚམས་འདྲི་ཞུ་ཡ་ཡིན། དེ་ནས་ང་ཚོ་དེ་འདྲ་འདི་འཛིན་གྲྭ་དྲུག་པ་སློབ་ཚན་འདི་དང་འབྲེལ་བ་ཡོད་པའི་གི་ད་ལྟ་དྲི་བ་ཅིག་ཕེབས་སོང་། ཉི་མ་རྒྱལ་མཚན་ལགས་ཀྱི་དྲི་བ་ཞིག་འདུག་བྱས་ཙང་དྲི་བ་དེ་འདྲས་ཟེར་བཤད་དེ། སྨན་སྤྲོད་ཡས་ཙམ་གྱིས་ནད་དྲག་ཡས་ལ། ད་ཁོ་རང་གི་དྲི་བ་དེ་འདྲས་ཞིག་འདུག་དེ། སྨན་སྤྲོད་ཡས་ཙམ་གྱིས་ནད་དྲག་ཡས་ལ་ཕན་ཐོགས་ཨེ་ཡོང་ན། སྨན་མ་ཟ་ན་ཟེར་གྱི་འདུག་བྱས་ཙང་འདི་ནང་ལོགས་ང་དེ་འདྲ་ཟེར་ན་རེད། འགྲེལ་བཤད་ཞུ་ཡས་དེ་ག་རེ་འདུག་ཟེར་ན་ཚིག་ཆ་ཚང་འདུག་སེ་ཀློག་འགྲོ་ཟེར་ན། ཟེར་ནས་སྨན་སྤྲོད་ཡས་ཙམ་གྱིས་ཨ་ནི་ཟེར་ནས་ནད་དྲག་ཡས་ལ་ཕན་ཐོགས་ཨེ་ཡོང་ཟེར་འདི་པ་བྱས། དེ་ནས་མ་ག་རེ་ན་སྨན་མ་ཟ་ན་ཟེར་དེ་ཚིག་དེ་ཕལ་ཆེར་ཕ་ནི་ཏོག་ཙམ་ཆད་པའི་བཟོ་འདྲ་ཅིག་འདུག་ར། ག་འདྲ་ཟེར་ན་ངས་འདི་འདྲ་གོ་བ་ཞིག་ང་ལ་ཏག་ཏག་སྐྱེ་ཐུབ་མ་སོང་། བྱས་ཙང་དྲི་བ་འདིར་བཤད། སྨན་སྤྲོད་ཙམ་གྱིས་དེ་ཉིད་སྔོན་མ་དེ་ང་ཚོས་ག་ཚད་ནད་དྲག་འདུག་ག་རེ་སྨན་སྤྲད་ཟེར་ཞུ་ར། སྨན་སྤྲོད་ཟེར་ཞུ་ར། འོ་འདི་ནས་འཕྲོས་ནས་དྲི་བ་ཡིན་ས་རེད། བྱས་ཙང་སྨན་སྤྲོད་ཙམ་གྱིས་ཨ་ནི་ག་རེ་ནད་དྲག་ཡས་ལ་ཕན་ཐོགས་ཨེ་ཡོང་ཟེར་ཟེར་ནས། ད་ལྟ་འདིའི་སྐབས་སུ་བྱ་བའི་ཡུལ་འདི་ལ་སྨན་ཟེར་ཏེ། སྨན་ཟེར་ཁོ་རང་གི་མིང་ཁོ་རང་གི་ཆ་ནས་སྨན་ཟེར་དུས་ཟེར་ནས་ག་རེ་ས་མ་བཏགས་སྨ་ན་སྨན་ཟེར་དུས་ང་ཚོ་ག་རེ་བྱ་ཚིག་ནང་འགྲོ་དུས་སྨན་པ་ཟེར་དུས་ཟེར་ནས་ང་ཚོ་ག་པར་འགྲོ་གི་རེད། ཕན་པ་ཟེར་འགྲོ་གི་རེད་བ། ཕན་པའི་གི་དོན་རེད་བ། ཕན་པའི་གི་དོན་རེད། སྨན་པ། སྤྱི་ཚོགས་ལ་སྨན་པའི་གི་སྤྱི་སྨན་དགོངས་འཆར་ཟེར་ཞུ་རེད་བ། བྱས་ཙང་སྨན་ཟེར་དུས་ཟེར་ནས་ཕན་པའི་གི་དོན་ཡིན་པ་སོང་ཙང་ང་ཚོས་གི་ན་ཚ་ག་འདྲ་ཅིག་ན་གི་འདུག་ན་དང་ནད་འདི་ལ། ནད་བྱེ་བྲག་པ་འདི་ལ་ཨ་ནི་ག་རེ་ཁོ་བཅོས་ཁ་བྱེད་ཐུབ་པའི་གི་སྨན་དེ་སྤྲད་ཀྱི་ཐུབ་ན་ནད་འདི་ལ་ག་རེ་ཁོ་བཅོས་ཁ་དེ་ལ་ཕན་ཐོགས་འགྲོ་གི་བ་དེ་ད་ང་ཚོ་ཚང་མས་གི་འདི་རེད་བ། ཆ་འཇོག་བྱས་ཏེ་ད་ག་རང་རེད་བ། དེ་འདྲ་སོང་ཙང་ང་ཚོས་ད་ལྟ་འདི་ནང་ལོགས་ག་རེ་ནད་དྲག་ཏུ་སྨན་སྤྲད་ཟེར་འདི་ག་རེ་ནད་ཚ་དེ་དྲག་ཡས་ལ་ཨ་ནི་ན་ཚ་འདི་ལ་བཅོས་ཐུབ་མཁན་གྱི་སྨན་ཅིག་སྤྲད་པ་ཡིན་ན་ཨ་ནི་ཁོ་སྨན་དེ་ལ་ཕན་ཐོགས་པ་སོང་ཙང་ད་ལྟ་འདི་ནང་ལོགས་ག་རེ་སྨན་སྤྲད་པ་ཙམ་གྱིས་ནད་དྲག་ཨེ་ཡོང་ཟེར་ཟེར་སྨན་སྤྲད་པ་གྱིས་ནད་དེ་ལ་ག་རེ་དྲག་གི་རེད། ད་ལྟའི་ང་ཚོས་གི་ད་ལྟ་ང་རང་ཚོའི་ཏོག་དབྱིབས་ཀྱི་རྒྱ་ནག་གི་ན་ཚ། རྒྱ་ནག་གི་ན་ཚ་འདིའི་རྐྱེན་བྱས་ནས་འཛམ་བུ་གླིང་ལ་དཀའ་ངལ་མང་པོ་ཞིག་འཕྲད་ཀྱི་ཡོད་རེད་བ། དཀའ་ངལ་མང་པོ་ཞེ་པོ་ཅིག་འཕྲད་ཀྱི་ཡོད་རེད། དཀའ་ངལ་དེ་ཚོའི་གི་ནང་ལོགས་ནས་མི་མང་པོ་ཞེ་པོ་ཅིག་སྐད་མང་ཤོས་རྒྱག་ས་དེ་ག་རེ་རྒྱག་གི་ཡོད་རེད། སྨན་མི་འདུག་ནད་འདི་ལ་ག་རེ་བཅོས་ཁ་བྱེད་ཐུབ་པའི་ནད་འདི་ལ་ཕན་ཐོགས་པའི་གི་སྨན་མི་འདུག་ཟེར་ང་ཚོ་སྐད་རྒྱག་གི་ཡོད་རེད། བྱས་ཙང་སྨན་འདི་གིས་ག་རེ་སྨན་སྤྲད་པ་ཙམ་གྱིས་ནད་འདི་ལ་ཕན་ཐོགས་ཀྱི་ཡོད་བ། ཆ་ཚང་ཚང་མས་གི་ང་ཚོ་ག་རེ་གཅིག་མཚུངས་ཀྱི་ངོས་ལེན་བྱས་ནས་འགྲོ་གི་ཡོད་སོང་ན་འདི་ག་རེ་ཕན་ཐོགས་ཀྱི་རེད། ད་ཕན་ཐོགས་ཀྱི་ཡོད་རེད་ཟེར་ད་འདི་འདྲ་ཅིག་ལ་ང་ཚོ་ཕལ་ཆེར་ག་རེ་ཏོག་ཙམ་ཞུས་བྱས་ན་མ་འགྲིག་ཡོད་ཀྱི་མ་རེད་བསམ་འདུག་ལགས་སོ། འདུག་བྱས་ནས་ད་ང་ཚོས་དྲི་བ་གཅིག་འདུག་དྲི་བ་གཅིག་པོ་དེ་ལན་འདུག་སེ་ཕུལ་ཟིན་པ་ཡིན། ད་ང་ཚོ་ག་རེ་འགྲོ་གི་པ་ཞུ་དུས་ནས་འདི་ད། ལོ་རིམ་བདུན་པ་ཡིན་ད། ལོ་རིམ་བདུན་པ། བྱས་ཙང་། ལོ་རིམ་བདུན་པ་འདུག་སེ་ང་ཚོ་སློབ་ཚན་འདི་འགྲོ་ཡ་ཡིན། ད་ལོ་རིམ་བདུན་པའི་གི་སློབ་ཚན་འདི་ང་ཚོ་འགྲོ་དུས་ཟིན་ད་ལོ་རིམ་བདུན་པ་འདི་འདི་ཡིན་ད། དང་པོ་བརྗོད་གཞི་འདི་ཡིན་ད། ལོ་རིམ་བདུན་པ། ལོ་རིམ་བདུན་པའི་གི་ང་ཚོའི་བརྗོད་གཞི་དེ་རིང་བརྗོད་གཞི་དེ་ག་རེ་ཟེར་ན་དང་སྒྲ་མུ་མཐུད་ནས་ཡིན། ཁ་སང་ང་ཚོ་དང་སྒྲ་ཚར་མེད་པ་སོང་ཙང་ག་རེ་དང་སྒྲ་ཡིན་ད། དང་སྒྲ་བྱས། ད་དེ་རིང་ང་ཚོ་སྐབས་སུ་བབས་པའི་གི་བརྗོད་གཞི་ག་རེ་ཆགས་འགྲོ་གི་འདུག་ཟེར། དང་པོ་ང་ཚོ་ཀ་དེ་ཡིན་ད། ཀ་དེ་ང་ཚོ་ག་རེ་ཡིན་པ་ཟེར་ཁ་སང་བསླབས་ཟིན་དེ་ལ་ང་ཚོ་བསྐྱར་བཤད་མདོར་བསྡུས་ཀྱི་འགྲོ་གི་ཡིན་ད། བསྐྱར་བཤད་ཟེར་བ། ད་དེ་ནི་ང་ཚོ་ཁ་སང་དང་སྒྲ་བསྡུས་པ་དེ་བྱས་པ་ཤེས་ཚར་རེད། ད་དེ་རིང་ང་ཚོ་ཁ་པ་དེ་ང་ཚོ་ག་རེ་རེད་ཟེར་ན། ཁ་སང་ང་ཚོ་དང་སྒྲ་བསྡུས་པ་དང་བྱས་པ་དེ་ཤེས་ཚར་བ་བྱས། ད་དེ་རིང་ང་ཚོ་ག་རེ་ཡིན་པ་ཟེར་དུས་འདི་ཡིན་ད། དང་སྒྲ། དང་སྒྲ་རྒྱུ་མཚན། དང་སྒྲ་རྒྱུ་མཚན་ལ་འཇུག་པ། རྒྱུ་མཚན་ལ། ད་ང་ཚོ་དང་སྒྲ་རྒྱུ་མཚན་གཅིག་པུ་ཅིག་འགྲོ་གི་འདུག་བཞག་བཞིན་ད་དང་སྒྲ་རྒྱུ་མཚན། དེ་ནས་ང་ཚོ་ག་པ་དེ་ག་རེ་ཡིན་པ་ཟེར་དུས་ཟེར་ནས། དང་སྒྲ། ཚེ་སྐབས། དེ་དང་སྒྲ་ཚེ་སྐབས་ལ་འཇུག་པ་དེ་བྱས་རོ། ཨ་ནི་ང་ཚོ་ང་པ་དེ་ག་རེ་ཡིན་པ་ཟེར་ཟིན་འདི་ད། དང་སྒྲ། གདམས་ངག་ལ་འཇུག་པ། ངས་འཇུག་པ་འཇུག་པ་ཟེར་དེ་མེད་ཅེས་སོང་ང་འདུག་ག་འདུག་ག་བྲིས་ཤེས་ད་ཅི་ད། དེ་རིང་ང་ཚོས་སྐད་ཆ་བཤད་དེ་དུས་ཚོད་ཡིན་ད། ང་ཚོས་དེ་རིང་སློབ་ཚན་དེ་ནང་ལ་ང་ཚོ་སྐད་ཆ་བཤད་དེ་དུས་ཚོད་ཡིན་ད། སྐད་ཆ་བཤད་དེ་དུས་ཚོད་ནང་ལོགས་ནས་རོ། དེ་རིང་ང་ཚོ་སྐད་བཤད་དེ་ག་རེ་ཡིན་པ་ཟེར་ཟིན་དང་པོ་བསྐྱར་བཤད་འགྲོ་གི་ཡིན། དེ་ནས་དང་སྒྲ་རྒྱུ་མཚན་ལ་འཇུག་པ། དེ་ནས་དང་སྒྲ་ཟེར་ན་རོ། ཚེ་སྐབས་ལ་འཇུག་པ། དེ་ནས་ང་ཚོ་ག་དང་སྒྲ་གདམས་ངག་ལ་འཇུག་པ། བྱས་ཙང་། དང་སྒྲའི་གི་སློབ་ཚན་དེ་ང་ཚོ་དང་པོ་ཕྱིན་ཚར་རེད། བདག་འབྲས་སློབ་ཚན་དེ་ང་ཚོ་དང་པོ་ཕྱིན་ཚར་བ་སོང་ཙང་རེད་བ། འདི་ག་དེ་ང་ཚོ་ཕྱིན་ཚར་བ་སོང་བསྐྱར་བཤད་བྱས་དེ་ནང་ལོགས་ང་ཚོ་ག་རེ་ཡོད་རེད་ཞུས་ཟེར་ནས། དོན་ཚན་གཉིས་མ་ཞིག་མེད། དོན་ཚན་གཉིས་དེ་ག་རེ་ཡིན་པ་ཞུས་ཟེར་ནས་འདི་ཡིན་པ། བདག་སྒྲ་སྡུད་པ་དང་། བདག་སྒྲ་སྡུད་པ་དང་། བདག་སྒྲ་འབྱེད་པ་དེ་ཡིན་ད། བདག་སྒྲ་འབྱེད་པ། བདག་སྒྲ་སྡུད་པ་དང་བདག་སྒྲ་འབྱེད་པ་དེ་གཉིས་ང་ཚོས་འདི་ཡིན་ད། བསྐྱར་བཤད་བྱེད་ཀྱི་སློབ་ཚན་དེ་གཉིས་ཡིན་ད། བདག་སྒྲ་སྡུད་པ་དང་བདག་སྒྲ་འབྱེད་པ་དེ་གཉིས་བྱས་ཙང་། བདག་སྒྲ་སྡུད་པ་ཟེར་དུས་ཟེར་ན་ག་འདྲ་ཅིག་ལབ་ཀྱི་ཡོད་ཞེས་ཁ་སང་ང་ཚོས་དཔེ་བཞག་ད་ཨང་རྩིས་ལ་དཔེ་བཞག་ཡིན་པ། ཁ་སང་གལ་སྲིད་གསན་མཁན་དེ་ཚོ་གིས་གསན་མེད་པ་འདྲ་ཞིག་གནང་དང་རེད་བ། ཡང་ང་ཚོ་ཐུགས་མཉེས་མཁན་འདྲ་བྱུང་ན། བདག་སྒྲ་སྡུད་པ་ཟེར་དུས་ཟེར་ནས། དབྱེ་གཞི་ཚང་མ་མར་ཁ་བཀྲམ་བཞག་པ། དབྱེ་བ་ཚང་མ་ཁ་བཀྲམ་བཞག་པ་དེ་དབྱེ་གཞི་གཅིག་ལ་ཚུར་རྡོག་རྡོག་བཟོས་པ་དེ་ལ་ང་ཚོ་ག་རེ་ཡིན་པ་ཟེར་ན་ག་རེ་བདག་སྒྲ་ཡིན་པ། ཨོ་དཔེ་ཆ་བཞག་ན། སྐྱིད་ཆུ་དང་འབྲི་ཆུ་དང་རྫ་ཆུ་དང་རྨ་ཆུ་བཅས་ནི་བོད་ཀྱི་ཆུ་ཆེན་བཞི་ཡིན་ཞེས་ཟེར་ནས་ག་རེ་བདག་སྒྲ་སྡུད་པའི་སྐབས་སུ་སྐྱིད་ཆུ་འབྲི་ཆུ་རྫ་ཆུ་རྨ་ཆུ་འོ་དེ་ཚོ་ཚང་མ་བཞི་ཡིན་ཟེར་ནས་མར་འཁྱེར་ཡོང་གི་འདུག་བ། འོ་ང་ཚོས་ཨང་རྩིས་འགྲོ་སྟངས་འདྲ་བྱས་ན་གཅིག་ག་ལ་གཅིག་བསྡོམས་གཅིག་ག་ལ་གཅིག་བསྡོམས་གཅིག་ག་ལ་གཅིག་བསྡོམས་དུས་ཟེར་ན་གཅིག་བསྡོམས་འདུག་བྱས་ཏེ་ག་རེ་བཞི་འཁྱེར་ཡོང་གི་འདུག་འོ་སྐྱིད་ཆུ་དང་རྨ་ཆུ་དང་འབྲི་ཆུ་དང་རྫ་ཆུ་བཅས་ནི་ཆུ་ཆེན་བཞི་ཡིན། དེ་འདྲ་བྱས་ན་བདག་སྒྲ་ང་ཚོ་དང་པོ་ག་སྡུད་པ་ཕྱིན་ཚར་རེད། ད་བདག་སྒྲ་འབྱེད་པ་ཟེར་དུས་ཟེར་ན་ང་ཚོ་ག་རེ་གོ་བ་རེད་ཟེར་ན། དབྱེ་གཞི་དེ་སྔོན་ལ་བྱས་དབྱེ་བ་དེ་རྗེས་ལ་གོ་རེད། དེ་བཞི་དེ་ལ་དབྱེ་གཞི་ཟེར་ལབ་དེ་ཚོ་ལ་དབྱེ་བ་རེད་བ། བྱས་ཙང་ང་ཚོ་ག་རེ་དབྱེ་གཞི་བཞི། བཞི་དེ་སྔོན་ལ་བཞག་ད་སྔོན་དེ་མར་བགོ་བཤའ་བརྒྱབ་ནས་ག་རེ་གཅིག་ཨ་ནི་ག་རེ་གཅིག་གཅིག་གཅིག་ཟེར་མར་འཁྱེར་ཡོང་དགོས་རེད། དཔེ་བྱས་ན་བོད་ཀྱི་ཆུ་ཆེན་བཞི་ནི་ཟེར་དུས་བཞི་དེ་སྔོན་ལ་སླེབས་དགོས་འདུག་དབྱེ་གཞི་བཞི་དེ་སྔོན་ལ་སླེབས། ད་དེ་མར་དབྱེ་བ་འབྱེད་དགོས་རེད། འབྱེད་ཟེར་དུས་ཁ་བཀྲམ་པ་རེད་བ། འོ་སྐྱིད་ཆུ་དང་འབྲི་ཆུ་དང་རྫ་ཆུ་དང་རྨ་ཆུ་བཅས་ཡིན་ཟེར་ལབ་ནས་ཡང་བསྐྱར་དེ་བཞི་ཡིན་ཟེར་ལབ་འགྲོ་ཞིག་ན་དེ་ནོར་འགྲོ་གི་རེད་ད། འོ་གཤམ་དེ་ལ་བཞི་ཡིན་ཟེར་འབྲི་ས་ཡོད་མ་རེད། བཞི་ཡིན་དེ་གསུངས་ཚར་བ་སོང་ཙང་དེ་གཉིས། འོ་བཞི་དེ་རྗེས་སླེབས་དགོས་ཐུག་ན། སྡོམ་དེ་རྗེས་ལ་སླེབས་དགོས་ཐུག་ན་སྡུད་པ་ལབ། འོ་ཟེར་ན་ར་ཕྱོགས་བསྡོམས་འདི་ཡང་མ་ནས་དབྱེ་གཞི་དེ་སྔོན་ལ་བྱས་དབྱེ་བ་དེ་རྗེས་ལ་སླེབས་དགོས་ཐུག་ན་དེ་ལ་ང་ཚོ་འབྱེད་པ་ཟེར་ལ། འོ་འདི་ང་ཚོ་སློབ་ཚན་ཕྱིན་ཚར་བ་དེ་རེད། བདག་སྒྲ་ག་རེ་སྡུད་པ་དེ་འབྱེད་པ་ལ་འཇུག་པ་འདི་ང་ཚོ་འདུག་བྱས་ནས་ང་ཚོ་ཚར་བ་ཡིན་ད། འདི་ང་ཚོ་སློབ་ཚན་ཕྱིན་ཚར་བ་ཅིག་སློབ་ཚན་ཞིག་ད་འདི་བསྐྱར་བཤད་ཀྱི་འདུག་ཟིན་ད་རེད་བ། ཨོ་ཁེ། ད་དེ་རིང་ང་ཚོ་སློབ་ཚན་ག་རེ་འགྲོ་གི་ཡིན་པ་ཞེས་ཟེར་ནས་འདི་ཡིན་ད། བདག་སྒྲ་རྒྱུ་མཚན་ལ་འཇུག་པ་དེ་འགྲོ་གིན་ད། ང་ཚོ་ཁ་པ་ནས་འགོ་བཙུགས་འགྲོ་གིན་ད། ཁ་པ་དེ་ཡིན་ད། ཁ་པ་དེ། ཁ་པ་བདག་སྒྲ་རྒྱུ་མཚན་ལ་འཇུག་པ། བདག་སྒྲ། བདག་སྒྲ་རྒྱུ་མཚན་ལ་འཇུག་པ། འོ་ད་དེ་རིང་ང་ཚོའི་གི་བརྗོད་གཞི་དེ་ཡིན་ད། བདག་སྒྲ་རྒྱུ་མཚན་ལ་འཇུག་པ། ད་བདག་སྒྲ་རྒྱུ་མཚན་ལ་འཇུག་པ་ཟེར་དུས་ཟེར་ནས་ག་རེ་ལབ་དགོས་ཟེར་རེད། རེད་བ། ད་འདི་ནང་ལ་ང་ཚོ་གཙོ་བོ་དེ་ཕྲད་དེ་ག་རེ་ཡིན་དགོས་ཟེར་ན་དང་དེ་ཡིན་དགོས་རེད། ཨ་ནི་ཕྲད་འདི་གི་དོན་ག་རེ་སྟོན་དགོས་ཀྱི་རེད་ཟེར་ན་རྒྱུ་མཚན་སྟོན་དགོས་ཀྱི་རེད། རྒྱུ་མཚན་སྟོན་དགོས་ཞིག་ཡིན་དགོས་ཀྱི་རེད། རེད་བ། དཔེ་བྱས་ན་དུས་ཚོད་ཟེར་འབྲེལ་བ་དང་དེ་འདྲ་གདམས་ངག་སོགས་ར་དང་བྱེད་པ་དེ་འདྲ་མ་ཡིན་པ། ད་ལྟའི་འདིའི་སྐབས་སུ་ཕྲད་དང་འདི་གི་ནུས་པས་གི་ག་རེ་སྟོན་དགོས་ཀྱི་རེད་ཟེར་ན་རྒྱུ་མཚན་ཡོད་མཁན་ཞིག་སྟོན་དགོས་ཀྱི་རེད། ད་བྱས་ཙང་ང་ཚོས་དེ་ཟེར་ན་བདག་སྒྲའི་གི་གོ་དོན་ག་འདྲ་ཞིག་འགྲིག་གི་རེད་ཟེར་ཟིན་དེ། ཕྲད་དང་ལ་བརྟེན་ནས། ཕྲད་དང་ལ་བརྟེན་ནས། རྒྱུ་མཚན། སྟོན་མཁན། རྒྱུ་མཚན་སྟོན་མཁན་ཞིག་ལ་ཟེར། འོ་འདི་ལ་བདག་སྒྲ་ག་རེ་བདག་སྒྲ་རྒྱུ་མཚན་ལ་འཇུག་པ་ཟེར་ཟེར་ལ་རེད། བྱས་ཙང་ད་ལྟ་འདི་ནང་ལོགས་ཕྲད་འདི་ག་རེ་དང་འདི་ཡིན་སྐོར་ད་འདི་གནད་འགག་ཆེན་པོ་རེད། ད་སྤྱིར་བཏང་རྒྱུ་མཚན་སྟོན་མཁན་ཡོང་ཆོག་གི་རེད། ནས་དང་ལས་ཀྱི་ཡང་རྒྱུ་མཚན་སྟོན་མཁན་ཡོང་ཆོག་གི་རེད་བ། སྤྱིར་བཏང་དེ་རྒྱུ་མཚན་དང་ལྷག་བཅས་ཀྱི་ཕྲད་ཀྱི་ཡང་རྒྱུ་མཚན་ཅིག་སྟོན་ཡོང་ཆོག་གི་རེད་བ། ད་ལྟ་འདིའི་སྐབས་སུ་ང་ཚོ་རྒྱུ་མཚན་སྟོན་མཁན་དེ་ག་རེ་ཡིན་དགོས་ཟེར་ན་ཕྲད་དང་འདི་གི་རྒྱུ་མཚན་སྟོན་དགོས་ཀྱི་རེད་ད། འདི་ཐུགས་ལ་ངེས་རེད་ད། ཨོ་ཁེ། རྒྱུ་མཚན་སྟོན་མཁན་ང་ཚོ་རྒྱུ་མཚན་སྟོན་ཐུབ་མཁན་གྱི་ཕྲད་གཞན་དག་མང་པོ་ཡོད་རེད། ན་ད་ལྟའི་སྐབས་སུ་བབས་པ་འདི་ཨ་ནི་ཕྲད་དང་འདི་གི་རྒྱུ་མཚན་སྟོན་མཁན་དེ་ཕྲད་དང་འདི་ཡིན་དགོས་ཀྱི་རེད། འོ་དེ་འདྲ་ཅིག་ལ་ང་ཚོ་ག་རེ་བདག་སྒྲ་རྒྱུ་མཚན་ལ་འཇུག་པ་ཞེས་ལབ་རེད། འོ་ལགས་སོ། ད་དེ་ང་ཚོའི་གི་བདག་སྒྲ་རྒྱུ་མཚན་ལ་འཇུག་པ་ཞེས་དེ་གོ་དོན་དེ་འདུག་སེ་འགྲིག་པ་བྱས། ཡ་ད་བདག་སྒྲ་རྒྱུ་མཚན་ལ་འཇུག་པའི་གི་དཔེར་བརྗོད་ཅིག་བཀོད་ཀྱིན་ད། ང་ཚོ་དཔེར་བརྗོད་བཀོད་ཀྱིན་ད། དཔེར་བརྗོད་བཀོད་ཀྱིན་ད། དཔེར་བརྗོད། ད་ང་ཚོས་དཔེར་བརྗོད་ཡིན་ད། དཔེར་བརྗོད་དགོས་ཟེར་ན་ང་ཚོ་དཔེར་བརྗོད་འདི་ཡིན་ད། དཔེར་བརྗོད་ད་ང་ཚོ་དཔེ་བྱས་ན་དེ་འདྲ་འདྲ་ཞིག་རེད་བ། སློབ་ཕྲུག་སློབ་ཕྲུག་ མཐོང་བ། སློབ་ཕྲུག་མཐོང་བ་དང་། སློབ་གྲྭ་ཡོད་པ་ཤེས་ཟེར་དཔེར་བརྗོད་གཅིག་བྱས། སློབ་ཕྲུག་མཐོང་བ་དང་སློབ་གྲྭ་ཡོད་པ་ཤེས་ཟེར་གཅིག་བྱས། ད་ག་ནང་བཞིན་དཔེ་བྱས་ན་ང་ཚོས་འདི་མདུད་པ་མཐོང་བ་དང་། ཨ་ནི་མེ་ཡོད་པ་ཤེས་ཟེར། ང་ཚོ་དཔེར་བརྗོད་འདི་འདྲ་གཉིས་བཀོད་བྱས་ཟེར་ན། རེད་བ། དཔེར་བརྗོད་འདི་འདྲ་གཉིས་བཀོད་པ་འདྲ་བྱས་ན། ད་འདི་ནང་ལོགས་ང་ཚོས་ཟེར་ན་ར་རྒྱུ་མཚན་དེ་བཀོད་དགོས་པ་རེད། ཤེས་དེ་ག་རེ་སློབ་གྲྭ་ཡོད་པ་དེ་ཤེས་སོང་ཟེར་ལ་རེད། དེ་གཡས་གཡོན་དེ་སློབ་གྲྭ་ཅིག་ཡོད་ས་རེད། དེ་གཡས་གཡོན་དེ་སློབ་གྲྭ་ཅིག་ཡོད་ས་རེད་ཟེར་ཁོའི་བློ་ལ་ཤེས་པ་རེད། ཨོ། སློབ་གྲྭ་ཅིག་ཡོད་ས་རེད་ཤེས་རེད། སློབ་གྲྭ་ཡོད། ཁྱེད་རང་སློབ་གྲྭ་ཡོད་པ་དེ་ག་འདྲ་ཤེས་ཀྱི་འདུག་སློབ་གྲྭ་མཐོང་གི་མི་འདུག་ཨ། ཁྱེད་རང་སློབ་གྲྭ་ཡོད་པ་ག་འདྲ་ཤེས་ཀྱི་འདུག་ཟེར་ན་དེ་སློབ་ཕྲུག་མཐོང་གི་འདུག་ཨ་ཟེར་ལ་རེད། སློབ་ཕྲུག་མཐོང་གི་ཡོད་སོང་ཙང་སློབ་ཕྲུག་མཐོང་བའི་གི་རྒྱུ་མཚན་དེ་ལ་བརྟེན་ནས་གཡས་གཡོན་དེ་ལ་ག་རེ་སློབ་གྲྭ་ཅིག་ཡོད་པ་ཧ་གོ་འདུག་སློབ་གྲྭའི་སྤུ་གུ་སྒྲིག་ཆས་གོན་ནས་འགྲོ་མཁན་མཐོང་གི་ཡོད་པ་སོང་ཙང་གཡས་གཡོན་དེ་ལ་སློབ་གྲྭ་ཅིག་ཡོད་ས་རེད་ཟེར་ནས་སློབ་གྲྭ་དེ་དངོས་སུ་མ་མཐོང་པ་ཡིན་ན་ད་ག་རེ་རྒྱུ་མཚན་ལ་བརྟེན་ནས་སློབ་ཕྲུག་མཐོང་བའི་རྒྱུ་མཚན་དེ་ལ་བརྟེན་ནས་ཨ་ནི་ག་རེ་སློབ་གྲྭ་ཡོད་པ་ཤེས་དགོས་པ་རེད། སློབ་གྲྭའི་སྤུ་གུ་སྒྲིག་ཆས་གོན་ནས་འགྲོ་གི་འདུག་ན་ཁོ་སློབ་ཕྲུག་ཅིག་ལ་འགྲོ་གི་རེད་མ་གཏོགས་གཞན་དག་ཅིག་ལ་འགྲོ་གི་མ་རེད་བ། བྱས་ཙང་དེ་འདྲ་སོང་ན་ང་ཚོ་ག་རེ་རྒྱུ་མཚན་དེ་རེད། ཨོ། སློབ་གྲྭ་ཡོད་པ་དེ་རྒྱུ་མཚན་ག་ལས་མཐོང་བ་ཟེར་ན་སློབ་ཕྲུག་མཐོང་བ་དེ་ཤེས་སོང་། བྱས་ཙང་སློབ་ཕྲུག་མཐོང་བ་རྒྱུ་མཚན་དེ་ལ་བརྟེན་ནས་ཨ་ནི་ང་ཚོ་ག་རེ་སློབ་གྲྭ་ཡོད་པ་ཤེས་སོང་ཟེར་དེ་གཅིག་བྱས་རྒྱུ་མཚན་དེ། ད་ད་ལྟ་དེ་རེད། དེ་ནང་ལོགས་ག་རེ་མེ་ཡོད་པ་ཤེས་སོང་ཟེར་ནས་ཤེས་འདོད་ཀྱི་བློ་དེ་མེ་ཡོད་མེད་དེ་རེད། མེ་ཡོད་ན་མེད་ན་བསམ་པའི་གི་ཐེ་ཚོམ་བྱུང་རེད། རེད་བ། ཡང་མིན་ན་མེ་ཡོད་ས་རེད་ཡོད་ས་མ་རེད་ཟེར་ནས་ཤེས་ཀྱི་འདོད་པ་ཡོད་རེད། བྱས་ཙང་མེ་ཡོད་མེད་མེ་ཡོད་ས་རེད་མེ་ཡོད་ས་མ་རེད་ཟེར་དེ་ཤེས་འདོད་ཀྱི་བློ་དེ་རེད། ད་འདི་ནང་ལ་ཤེས་འདོད་ཀྱི་བློ་དེ་དེ་འདྲས་མེ་ཡོད་ས་རེད་ཡོད་ས་མ་རེད་བསམ་བསྡད་པའི་ཁ་ཐུག་ལ་དུ་བ་མཐོང་རེད་དུད་པ། ཨོ། ད་ཞེས་པའི་དུད་དང་དུད་པ། དུད་པ་བྲིས་ན་འགྲིག་གི་རེད། ད་ཞེས་པའི་དུ་བ་བྲིས་ན་འགྲིག་གི་རེད། དུ་བ་དང་དུད་པ་དེ་གཉིས་ག་རེ་གཉིས་ཆ་ག་རེ་ཕ་དེ་ག་ཟེར་ན་ག་རེ་བྲིས་ན་འགྲིག་དེ་གཉིས་ཆ་དོན་སྟོན་ཐུབ་ཀྱི་རེད། བྱས་ཙང་། མེ་ཡོད་ས་རེད་ཡོད་ས་མ་རེད་བསམ་ཟེར་ནས་ག་རེ་བློ་ཐེ་ཚོམ་ཅན་དེ་སྐྱེས་ཡོང་དུས་ཚེ་ནས་གློ་བུར་དུ་དུ་བ་སྔོ་ཤུར་ཤུར་བ་མཐོང་བ་ཡོང་སོང་ད། ཨོ་འདི་ནང་ལ་ག་རེ་མེ་འདུག་རེད་བ། མེ་ཡོད་ས་རེད་ཟེར་མེ་འདུག་ཐག་བཅད་ཡོང་གི་རེད། ག་རེ་བྱས་ནས་མེ་འདུག་ཟེར་ཁྱེད་རང་ལབ་ཐུབ་ཀྱི་འདུག་མེ་ང་ཚོ་མིག་གིས་མཐོང་གི་མི་འདུག་ཨ་ཟེར་ན་དུ་བ་མཐོང་གི་འདུག་ཨ་ཟེར། དུ་བ་ཡོད་ཟེར་ན་དེ་ལ་ག་རེ། དུ་བ་དེ་མེ་གི་ག་རེ་འབྲས་བུ་བཟོ་འདྲ་ཅིག་རེད་བ། བྱས་ཙང་ཁོ་ག་རེ་དུ་བ་མཐོང་གི་འདུག་ཨ་ཟེར། དུ་བ་མཐོང་བ་ཡོད་པ་དེ་ལ་བལྟས་ཟེར་ནས་ངས་ག་རེ་མེ་ཡོད་པ་དེ་ཤེས་ཀྱི་འདུག་ཟེར་ནས་ཡོད་དེ་རྒྱུ་མཚན་རེད། བྱས་ཙང་དེ་འདྲ་ཅིག་ལ་ང་ཚོས་ག་རེ་ཆུའི་གི་སྒྲ་མཐོང་བ་དེ་ག་ཐོས་པ་དང་། ཆུ་སྒྲ་ཐོས་པ་དང་ཆུ་ཡོད་པ་ཤེས། ང་ཚོ་དེ་ན་ཁང་པའི་ནང་འདུག་བསྡད་ཡོང་དུས་བྱས་ནས་ཕྱི་ལོགས་ལ་ཆུ་ཨ་ནི་ག་རེ་ཆེར་ཆེ་ཟེར་གི་ཆུ་གི་སྒྲ་ཐོས་ཡོང་གི་འདུག་ན། ཆུ་སྒྲ་ཐོས་ཡོང་གི་འདུག་ན་ཨ་ནི་ང་ཚོ་ག་རེ། ཆུ་ཡོད་ས་རེད་ཅེས་གཡོན་དུ་ཆུ་ཡོད་ས་རེད་ག་ཚོད་ཆུ་སྒྲ་གོ་གི་འདུག་བ། ད་ནི་ང་ཚོ་ཁང་པའི་ནང་འདུག་ཟེར་ནས་ཆར་པ་བབས་དུས་ཟེར་ནས་ཆར་པའི་གི་ཆར་སྒྲ་དེ་ཐོས་ཡོང་དུས་ཟེར་ནས་ཆར་ཆེར་ཟེར་ང་ཚོའི་ཨམ་ཅོག་ལ་གོ་ཚུལ་ནས་ཨོ་ད་ཆར་པ་ཤུགས་ཆེན་པོ་ཞིག་བབས་ཀྱི་འདུག་ཟེར་ནས་ང་ཚོ་ནང་ལོགས་བསྡད་ཡོད་རེད། གཟུགས་པོ་ལ་ཆར་པ་ཅིག་ཕོག་གི་མ་རེད་བ། ནང་ནས་ཕྱི་ལོགས་ཆར་པ་བབས་ཀྱི་བ་ང་ཚོ་ཤེས་ཀྱི་འདུག་བ། ག་བ་ལ་ཤེས་ཡོང་དུས་ཟེར་ནས་ག་རེ། ཆར་པའི་གི་ཆར་སྒྲ་དེ་ལ་རེད་བ་ལྟ་སོང་ནས་ང་ཚོས་ག་རེ་ཆར་པ་ཡོད་པ་དེ་ཤེས་ཀྱི་འདུག་བ། ཨོ་དེ་འདྲ་ཅིག་ལ་ང་ཚོས་ག་རེ་ལབ་དགོས་རེད་ཟེར་ན་དང་སྒྲ་ག་རེ། རྒྱུ་མཚན་ལ་འཇུག་པ་ཟེར་ལབ་རེད། ད་རྒྱུ་མཚན་ལ་འཇུག་པ་དེ་སློབ་ཕྲུག་མཐོང་བ་དང་སློབ་གྲྭ་ཡོད་པ་ཤེས། དུ་བ་མཐོང་བ་དང་མེ་ཡོད་པ་ཤེས་ཟེར་གྱི་རེད་བ། ཨོ་དེ་འདྲའི་གི་ང་ཚོ་ག་རེ་དཔེ་བྱས་ན་ལམ་མཐོང་བ་དང་མོ་ཊ་མཐོང་བ་དང་མོ་ཊའི་ལམ་ཡོད་པ་ཤེས་ཟེར་གྱི་རེད་བ། ཨོ་དེ་འདྲའི་རེ་དཔེ་བརྗོད་ཀྱི་རེད་བ། བཀོད་ཀྱི་འདུག་ན། ཨོ་དེ་ཚོ་ཚང་མ་ང་ཚོ་ག་རེ་ཟེར་ན་དང་སྒྲ་ག་རེ་རྒྱུ་མཚན་ལ་འཇུག་པ་རེད་ད། ད་རྒྱུ་མཚན་ལ་འཇུག་པ་དེ་དཔེར་བརྗོད་འགོད་སྟངས་དེ་རིམ་པ་དང་པོ་དེ་བྱས། ད་དཔེར་བརྗོད་འགོད་སྟངས་གཉིས་པ་དེ་ད་ཁྱེད་ཚོ་མང་ཆེ་གི་ཚོད་དཔག་ཐིག་འགྲོ་གི་རེད། ག་འདྲ་ཅིག་བཀོད་དགོས་ཀྱི་ཡོད་མེད་དེ། ད་ཡིན་ན་ད་དེ་རིང་དགོས་པའི་དབང་གིས་ང་དེ་འདྲ་དང་སྒྲ་དེ་ང་ཚོ་ག་རེ་རྒྱུ་མཚན་དང་ཨ་ནི་ག་རེ་དང་དེ་གཉིས་གཉིས་ཅིག་ལ་ང་ཚོ་དཔེར་བརྗོད་རིང་ང་དེ་བཀོད་ཡོང་གི་ཡོད། ཨ་ནི་སང་ཉིན་གནངས་ཉིན་ནས་ང་ཚོ་ག་རེ་དཔེར་བརྗོད་རིང་དུ་བཏང་བཀོད་ཡས་དེ་ཕྲན་བུ་ཐུང་ལ་བཏང་ཡོང་གི་ཡོད་ཆོག་ཁྱེད་རང་ཚོ་སོ་སོའི་རང་ངོས་ནས་བཀོད་འབད་བརྩོན་བྱེད་ས་དེ་དཔེར་བརྗོད་རིང་ང་དེ་ལ་འབད་བརྩོན་བྱེད་རེད་ད། ཡ། ད་ང་ཚོ་འདིར་སློབ་ཕྲུག་མཐོང་བ་དང་སློབ་གྲྭ་ཡོད་པ་ཤེས། དུ་བ་མཐོང་བ་དང་མེ་ཡོད་པ་ཤེས་ཟེར་འདུག་བ། འོ་དེ་ང་ཚོ་གི་དེ་རེད་ཟེར་ག་ཟེར་དེ་དང་སྒྲ་རྒྱུ་མཚན་ལ་འཇུག་པ་རེད་ཟེར་ལ་རེད་བ། ད་དང་སྒྲ་རྒྱུ་མཚན་ལ་འཇུག་པ་དེ་གི་དཔེར་བརྗོད་རྒྱག་སྟངས་གཅིག་དེ་རེད། ཐུང་བ་དེ་འདི་བྱས། ད་འདི་མ་ཡིན་པ་ང་ཚོ་དུམ་མཚམས་ཀྱི་རྣམ་པའི་ངོ་བོ་ལ་རྒྱག་མཁན་འདི་ལས་ཅུང་ཟད་རིང་ང་རྒྱག་མཁན་ཡིན་ན་ག་འདྲ་འདུག་ཟེར། ད་འདི་ཉིད་ང་ཚོ་དང་པོ་དེ་རྒྱག་མཁན་ཁྱེད་ཚོ་ད་ལྟ་ང་ཚོ་དུ་བ་མཐོང་བ་དང་མེ་ཡོད་པ་ཤེས་ཟེར་དེ་ཡིན་ད། འདི་ང་ཚོ་དཔེར་བརྗོད་དེ་མང་ཆེ་གི་འདི་བཀོད་བསྡད་ཀྱི་འདུག་བ། བྱས་ཙང་ད་ག་དཔེར་བརྗོད་ད་ག་རང་ཁྱེར་འགྲོ་ད་ང་ཚོ་ཡ། ད། དུ་བ་མཐོང་བ་དང་མེ་ཡོད་པ་ཤེས་པ་དེ་དཔེར་བརྗོད་དེ་ང་ཚོ་རིང་དུ་བཏང་མཁན་དང་རྒྱས་བཤད་བྱེད་མཁན་དང་རྒྱས་བཤད་བྱེད་རོགས། རྒྱས་བཤད་བྱེད་ཡོང་དུས་ཟེར་ནས་དཔེ་བྱས་ན། འཛམ་གླིང་སྤྱི་བསང་། འཛམ་གླིང་སྤྱི་བསང་ཉིན། འཛམ་གླིང་སྤྱི་བསང་ཉིན། འཛམ་གླིང་སྤྱི་བསང་ཉིན་ཟེར་བ། འཛམ་གླིང་སྤྱི་བསང་ཉིན། སྔ་དྲོ། ད། སྔ་པོ། ནས་ང་ཚོ་གྲོགས་པོ་འགའ་ཞིག་ང་ཚོ་གྲོགས་པོ་འགའ་ཞིག་རི་རྩེ་ལ། རི་རྩེ་ལ། རླུང་དར་བཏང་དུ། འགྲོ་དུས། རི་སྐེད་ཙམ་དུ་སླེབས་སྐབས། རི་སྐེད་ཙམ་དུ་སླེབས་སྐབས། ང་ཚོ་ཚང་མས་ཙག་སྒྲ་ཁྱེར་མེད་པ་ཤེས་ནས། གང་བྱེད་ འདི་བྱེད་མེད་པར་གྱུར་སྐབས། གློ་བུར་དུ། གློ་བུར་དུ། རི་རྩེ། རི་རྩེ། གློ་བུར་དུ་རི་རྩེ། རི་རྩེ་རུ། དུད་པ་སྔོ་འཕྱུར། འཕྱུར། བྱེད་པ་མཐོང་བ་དང་། མཐོང་བ་དང་། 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 དེར་མེ་ཡོད་པ་ཤེས་ནས་ང་ཚོ་ཚང་མ་བློ་བདེར་གྱུར། འོ་ད་འདི་ན་ང་ཚོ་དཔེ་བྱས་ན་ང་ཚོ་ལྟ་བུའོ་ཟེར་ཞེས་རོ། ད་དཔེར་བརྗོད་འདི་འདྲ་འདྲ་བོ་ཞིག་བཀོད་ན་ཟེར་ལ། བྱས་ཙང་འདི་ནང་ལ་ང་ཚོ་དཔེར་བརྗོད་འདི་བཀོད་དུས་ཟེར་ནས། དང་སྒྲ་ཚེ་སྐབས་ལ་འཇུག་པ་དེ་ག་དང་སྒྲ། དང་སྒྲ་རྒྱུ་མཚན་ལ་འཇུག་པ་དེ། བྱས་ཙང་དང་སྒྲ་རྒྱུ་མཚན་དཔེ་བྱས་ན་ང་ཚོ་དུ་བ་མཐོང་བ་དང་མེ་ཡོད་པ་ཤེས་སོང་ཟེར། མེ་ཡོད་པ་ག་འདྲ་བྱས་ནས་ཤེས་སོང་ཟེར་དུས་རྒྱུ་མཚན་ག་པར་བརྟེན་ནས་ཤེས་སོང་། དུ་བ་མཐོང་གི་འདུག་བ། དུ་བ་མཐོང་བ་ཡོང་ས་མེ་འདུག་ཟེར་ལ་རོ། བྱས་འདི་གི་ཚིག་གྲུབ་འདི་ཨ་ནི་ང་ཚོ་མར་རྒྱས་བཤད་བྱས་ནས་བྲིས་ཡོང་དུས་ད་དེ་འདྲ་འདྲ་བོ་ཞིག་བྲིས་ཡོད་རེད། ད་འདི་ནང་ང་ཚོ་ཆེ་རག་ཤོད་མི་འདུག་ང་ཚོ་མཉམ་དུ་མར་ཀློག་ཡིན་ད། འཛམ་གླིང་སྤྱི་བསང་ཉིན་སྔ་དྲོ་སྔ་པོ་ནས་ང་ཚོ་གྲོགས་པོ་འགའ་ཞིག་རི་རྩེ་ལ་རླུང་དར་བཏང་དུ་འགྲོ་དུས། རི་སྐེད་ཙམ་དུ་སླེབས་སྐབས། རི་སྐེད་པ་ཙམ་དུ་སླེབས་སྐབས་རོ། ང་ཚོ་ཚང་མས་ཙག་སྒྲ་ཁྱེར་མེད་པ་ཤེས་ནས། ང་ཚོ་ཙག་སྒྲ། ཙག་སྒྲ་ཟེར་མཁན་དེ་མིང་ནི་གཉིས་ཡོད་རེད། ཁོ་ད་ལྟ་འདི་ག་རེ་སྒྲ་གི་ཆ་ནས་ཙག་ཟེར་གི་སྒྲ་ཅིག་འདོན་དགོས་པ་སོང་ཙང་ཁོ་མེ་སྤར་དུས་ཆ་ནས་ཙག་སྒྲ་ཅིག་འདོན་དགོས་ཙང་ཁོའི་མིང་ལ་ག་རེ་སྒྲ་གི་ཆ་ནས་མིང་བཏགས་ཤེས་རེད། ཙག་སྒྲ་བཏགས་ཤེས་རེད། རྒྱུ་ཆའི་ཆ་ནས་མིང་བཏགས་ན་མུ་ཟི་བཏགས་ཡོང་གི་འདུག་བ། ཁོ་རྒྱུ་ཆ་མེ་སྤར་ཡ་གི་རྒྱུ་ཆ་དེ་མུ་ཟི་ཡིན་པ་སོང་ཙང་ག་རེ་མུ་ཟི་བཏགས་ཡོང་གི་འདུག་བ། བྱས་ཙང་འོ་དེ་ཙག་སྒྲ། ཙག་སྒྲ་ཁྱེར་མེད་པ་ཤེས་ནས་གང་བྱེད་འདི་བྱེད་མེད་པར་གྱུར་སྐབས། འོ་ད་ང་ཚོ་བསང་བཏང་ག་འགྲོ་གི་རེད། ཙག་སྒྲ་ཁྱེར་མི་འདུག་ཟེར་ལབ་སོང་ན་ཨ་ནི་ཁོ་ང་ཚོ་བསང་བཏང་ཡ་ཡོད་མ་རེད་བ། དུ་བ་བཏང་ཡ་མེད་དུས་ཙ་ནི། མེ་སྤར་ཡ་མེད་དུས་ཙ་ནི་ད་ག་རེ་བྱེད་དགོས་རེད་ཟེར། དེ་ཁོ་ཚོ་རྦད་དེ་གང་བྱེད་འདི་བྱེད་མེད་པ་དེ་འདྲ་གྱུར་བསྡད་པའི་སྐབས་སུ། གློ་བུར་དུ་རིའི་རྩེ་དེ་ནས་ཁོ་ཚོ་བསང་གསོལ་བཏང་ག་འགྲོ་སའི་གི་རི་དེ་རྩེ་དེ་ནས་དུ་བ་སྔོ་ཕྱུར་བྱེད་པ་ག་རེ་མཐོང་གི་འདུག། ཨོ་དུ་བ་སྔོ་ཆུར་ཆུར་བྱེད་པ་མཐོང་བ་དང་ཁོ་ཚོ་ཚང་མས་ལམ་སང་ག་རེ་ཧ་གོ་རེད་ཟེར་ན། ཨོ་དུ་བ་མཐོང་གི་འདུག་བ་ཟེར། རིའི་རྩེ་ལ་ག་རེ་མེ་ཡོད་ས་རེད་ཟེར་ནས་ར། དུ་བ་སྒང་ལ་ག་རེ་རིའི་རྩེ་ལ་མེ་འདུག་མེ་ཡོད་ས་རེད། དུ་བ་མཐོང་གི་འདུག་བ་ཟེར་ནས། དེ་མཐོང་བ་ཡིན་ན་ཁོ་ཚོ་ལམ་སང་མུ་མཐུད་ནས་ག་རེ་རིའི་རྩེ་ལ་ཡར་འགྲོ་ཡ་འབྱོར་བ། ཨོ་རིའི་རྩེ་ལ་ཡར་ཕྱིན་པ་རེད། བྱས་ཙང་ཚང་མ་བློ་བདེ་བོའི་ངང་ནས་རིའི་སྒང་ལ་ཕྱིན། ད་ང་རང་ཚོ་ཙག་སྒྲ་ཁྱིམ་མེད་ན་ལ་མགོ་ལ་ད་ཡ་གི་ལ་ག་དུ་རི་རྩེ་ལ་མེ་འདུག་ཟེར། བསང་བཏང་ཆོག་ཆོག་འདུག་ཟེར་ནས་ག་བློ་བདེ་བོ་བྱས་ནས་རྒྱུག་ཕྱིན་པ་རེད་ཟེར་འདུག་བ། བྱས་ཙང་འོ་ད་དེ་འདྲའི་གི་སྒྲུང་འདྲ་ཐུང་ཐུང་འདྲ་དེ་འདྲ་བཟོས་ནས་ནི་འབྲི་དགོས་ཀྱི་རེད། ད་འདིའི་ནང་ལོགས་ལ་ནི་ང་ཚོས་ག་རེ་སྐབས་སུ་བབས་པའི་གི་བརྗོད་བྱ་ག་རེ་ཡིན་པ་འདི་གི་དཔེར་བརྗོད་འདི་ཚུད་ཐུབ་པ་ཞིག་དགོས། བྱས་ཙང་ད་ལྟའི་འདིའི་ནང་ལོགས་ག་རེ་འདིའི་ནང་ལོགས་ག་རེ་དུ་ཡིན་རྒྱུ་དཔེར་བརྗོད་དངོས་གནས་དེ་ག་རེ་དུ་བ་མཐོང་བ་དང་རེད། དུ་བ། ཨོ་དུ་བ་མཐོང་བ་དང་། ཨ་ནི་ཡོད་ག་ཟེར། མེ་ཡོད་པ་ཤེས་ཟེར་འདི་རེད། དཔེར་བརྗོད་དངོས་གནས་འདི་རེད། ད་ཡིན་ནའང་དུ་བ་དེ་ཟེར་དུས་ཟེར་ནས་དུ་བ་དེ་དུ་བ་ཐོན་སྟངས་དེ་ལ་འགྲེལ་བཤད་དུ་བ། ཆུར་ཆུར་ཟེར། སྔོ་ཆུར་ཆུར་ཟེར། རྒྱན་ཚིག་རེད། རྒྱན་ཚིག་འདི་སྔོ་ཆུར་བྱས་ཏེ་དཀར་ལྷང་ལྷང་ཟེར་བརྗོད་རོ། མེ་དམར་ལྷབ་ལྷབ་ཟེར་བརྗོད་རོ། འོ་དར་ཆ་སྐྱ་ལྷེབ་ལྷེབ་ཟེར་བརྗོད་རོ། འོ་དེ་ཚོ་ཚང་མ་སྐྱ་ལྷེབ་ལྷེབ་སྔོ་ཆུར་ཆུར་ཟེར་ད། འོ་དེ་སྔོ་ཆུར་ཆུར་ཟེར་དེ་གི་སྔོ་དེ་མ་རེད་ད། ཆུར་ཆུར་དེ་རེད། སྔོ་དེ་དུ་བ་གི་ཁ་དོག་རེད། ཁྱད་ཚིག་རེད། ཆུར་ཆུར་བྱེད་དེ་ག་རེ་ག་རེ་རེད་ཟེར་ན་བྱེད་སྟངས་དེ་ལ་འགྲེལ་བཤད་རྒྱག་པ། དོན་སྟངས་དེ་འགྲེལ་བཤད་རྒྱག་པ། བྱ་ཚིག་ལ་འགྲེལ་བཤད་རྒྱག་མཁན་དེ་ལ་རྒྱན་ཚིག་ཟེར་ལབ། མིང་ཚིག་ལ་འགྲེལ་བཤད་རྒྱག་མཁན་དེ་ལ་ཁྱད་ཚིག་ཟེར་ལབ་ཀྱི་རེད། བྱས་ཙང་དུ་བ་སྔོ་ཆུར་ཆུར། དུ་བ་ནག་ཆུར་ཆུར། དུ་བ་སྐྱ་ལྷོག་ཟེར་ལབ་ཀྱི་འདུག་བ། འོ་དུ་བ་དེ་གི་ཁ་དོག་དེ་ག་རེ་སྔོན་པོ་ཡིན་པ་སོང་ཙང་དུ་བ་སྔོ་ཆུར་ཆུར་ལབ། དུ་བ་ནག་པོ་ཡིན་ན་དུ་བ་ག་རེ་ནག་ཆུར་ཆུར་ཟེར་ལབ་ཆོག་གི་རེད། དུ་བ་དཀར་པོ་ཡིན་ཟེར་ན་དུ་བ་སྐྱ་ལྷོག་ལྷོག་ཟེར་ལབ་ཆོག་སྐྱ་ཆུར་ཆུར་ཟེར་ལབ་ཆོག་གི་རེད་བ། འོ་ཆུར་ཆུར་ཟེར་དེ་ག་རེ་ཐོན་སྟངས་དེ་ལ་འགྲེལ་བཤད་རྒྱག་གི་རེད་བ། དེ་ལ་ང་ཚོས་ག་རེ་དེ་འདྲ་བེད་སྤྱོད་བཏང་གི་རེད་ཟེར་ན་རྒྱན་ཚིག་རེད། བྱ་ཚིག་ལ་འགྲེལ་བཤད་རྒྱག་མཁན་དེ་རྒྱན་ཚིག་ཟེར་ལབ། སྔོ་དེ་དུ་བ་ལ་འགྲེལ་བཤད་རྒྱག་པ་སོང་ཙང་ཁོའི་མིང་ལ་ག་རེ་ཁྱད་ཚིག་རེད། བྱས་ཙང་ང་ཚོས་དེ་ནས་ག་རེ་ཁྱད་ཚིག་དང་མིང་ཚིག་མིང་ཚིག་གཅིག་ལ་ཁྱད་ཚིག་སྦྱར། བྱ་ཚིག་གཅིག་ལ་ཡི་གེ་ཟེར་ནས་རྒྱན་ཚིག་སྦྱར་སོང་ནས་མཉམ་དུ་བེད་སྤྱོད་བཏང་ན་དུ་བ་སྔོ་ཆུར་ཆུར་ཟེར་བརྗོད་རོ། མེ་དམར་ལྷབ་ལྷབ་ཟེར། འོ་དེ་ཚོ་ཚང་མ་རེད། འོ་དེ་ཚོ་ཚང་མ་ང་ཚོ་ག་འགྲོ་སྟངས་ཅིག་རེད་དོ། བྱས་ཙང་ཚིག་རིང་པོ་བྲིས་སོང་ན་དེ་ཚོ་རང་བཞིན་གྱིས་སླེབས་ཡོང་གི་རེད། རེད་བ། དེ་མ་ཡིན་པ་གི་ང་ཚོ་དུ་བ་མཐོང་བ་དང་མེ་ཡོད་པ་ཤེས་སོང་། དེ་ནང་གནས་ཚུལ་མང་པོ་སླེབས་ཐུབ་མི་འདུག་བ། བྱས་ཙང་རིང་པོ་བྲིས་སོང་ད་དེ་ཚོ་སླེབས་འགྲོ་བ། དེ་མ་ཡིན་པ་གི་ད་བྱེད་པ་པོ་སླེབས་འགྲོ་གི་རེད། བྱ་བའི་ཡུལ་སླེབས་འགྲོ་གི་རེད། བྱས་ཙང་འདུག་ཟེར་ན་ང་ཚོས་ག་རེ་དང་སྒྲ་དེ་ལ་བེད་སྤྱོད་རྒྱག་རོགས་གྱིས་འབོད་སྐུལ་གཅིག་ཞུ་ཡས་ཡིན་རེད་བ། སོ་སོའི་སྒྲུང་འདྲ་བོ་དེ་འདྲ་བཟོས། ཨ་ནི་ཁྱེད་རང་ཚོའི་དུས་ཚོད་ད་ལྟའི་གི་ཆ་ལ་དུས་ཚོད་ག་ལ་གང་འཚམ་ཡོད་པ་སོང་ཙང་དཔེ་བཞིན་དེ་འདྲ་བོ་བྱས་ན་ནི་རི་མོ་འདྲ་བོ་དེ་འདྲ་བཟོས། དུས་ཚོད་ཁོམ་པོ་ཡོད་ན་སོ་སོའི་གི་རི་མོ་འདྲ་བོ་དེ་འདྲ་འདྲ་བོ་འདུག་སེ་བྲིས། དེ་འདྲ་བྲིས། ཨ་ནི་དེ་ནས་ང་ཚོ་གི་དུ་བ་འདུག་སེ་ཐོན་བསྡད་དགོས་སོ་ར། ལ་མགོ་ལ་བཏང་གི་འདུག་ན་ལ་མགོ་ལ་བཏང་གི་འདུག་ན། འོ་དེ་འདྲའི་འགྲོ་ང་ཚོ་ག་འདུག་སེ་བྲིས། དེ་འདྲ་བྲིས། ཨ་ནི་དེ་འདྲའི་གི་ཚིག་གྲུབ་དང་འདྲ་བྲིས། ཡང་རི་མོ་བྲིས། ཚིག་གྲུབ་བྲིས། རི་མོ་བྲིས། ཚིག་གྲུབ་བྱས་ནས་སོ་སོའི་རི་མོ་ལ་དབྱིངས་ཡོད་མཁན་འདྲ་བོ་དེ་འདྲ་དང་དེ་འདྲ་ཡོད་མཁན་ཟེར་ན་རོ། ཉོབ་དུས་ཙམ་ནས་རི་མོ་བྲིས་ཏེ་སུ་ག་རེ་གུ་ཡངས་དུས་ཙམ་ནས་ག་རེ་དེ་གི་རི་མོ་དེ་ལ་ལྟ་ནས་ག་རེ་ང་ཚོ་གི་དུམ་མཚམས་བྱས་ཡོང་གི་འདུག་བ། འོ་འདུག་སེ་ཁྱེད་ཚོ་ག་རེ་འབད་བརྩོན་བྱེད་མཁན་ཡིན་སོང་ན་དང་སྒྲ་རྒྱུ་མཚན་ལ་འཇུག་པའི་གི་དཔེར་བརྗོད་དེ་འདྲས་ཅིག་བཀོད་ཡ་བྱས་འདུག་བ། ཡ། བྱས་ཙང་ང་ཚོ་འཛིན་གྲྭ་བདུན་པའི་གི་ཨ་བ་ཚོ་གིས་ད་ག་རང་ལ་ཉི་མ་གཅིག་བཏང་ཡ་རེད། དཔེར་བརྗོད་ཐུང་ང་དེ་བརྒྱབ། དཔེར་བརྗོད་ཐུང་ང་དེ་རྒྱས་བཤད་བྱས། དཔེར་བརྗོད་ཨ་ནི་གི་རྒྱས་བཤད་བྱས་རིང་ང་བྱས་ཏེ། ཨ་ནི་དཔེར་བརྗོད་རིང་ང་དེ་གང་མང་མང་བྱས། དཔེར་བརྗོད་དེ་ཡང་དུས་ཚོད་དེ་ཚོ་ཉིད་ནས་ཁྱེད་རང་ཚོ་གདམ་ག་བཏང་མཁན་ན་དཔེར་བརྗོད་འདི་བྲིས་ཡ་ལ་འབད་བརྩོན་མང་ང་བྱེད་དགོས་རེད། ད་དཀའ་ལས་འདི་མང་ང་ཡོད་རེད། དུས་ཚོད་འདི་མང་ང་ཟ་དགོས་ན་འབྲས་བུ་འདི་མང་ང་བྱིན་ཐུབ་ཀྱི་རེད། མི་ཚེ་གི་ནང་ལོགས་བྲིས་ཡ་དེ་དེ་འདྲས་ཅིག་བྲིས་དགོས་ཀྱི་རེད། དེ་འདྲས་བྲིས་ནས་ཐུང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 ་བྲིས་ནས་ང་ཚོ་ཁུངས་འཁྱོལ་ཡ་མ་རེད། ད་མི་ཚེ་གི་ནང་ལོགས་མི་ཚེ་གི་དངོས་ཀྱི་ལག་བསྟར་གྱི་ནང་ལོགས་ང་ཚོ་དེ་འདྲས་ཅིག་བྲིས་དགོས་ཀྱི་སོང་ཙང་སྦྱོང་བརྡར་དེ་ལག་བསྟར་དང་མཐུན་པ་བྱེད་ཐུབ་སོང་ན་དེ་ལ་ག་རེ་ཁེ་ཕན་ཆེ་ཡོད་པ་རེད་བ། འོ་འདུག་བྱས་ནས་ང་ཚོ་ག་རེ་དང་སྒྲ་རྒྱུ་མཚན་ལ་འཇུག་པ་དེ་ངས་འདུག་ཟིན་ད། ད་དེ་ནས་ང་ཚོ་འདི་ནང་ལོགས་ནས་བསྐྱར་བཤད་འདི་ཟིན་པ་བྱས། ད་དང་སྒྲ་རྒྱུ་མཚན་ལ་ཕྱིན་པ་དེ་ཟིན་པ་བྱས། ད་ང་ཚོ་དང་སྒྲ་ཚེ་སྐབས་ལ་འཇུག་མཁན་དེ་འགྲོ་གིན་ད། དང་སྒྲ་ཚེ་སྐབས་འཇུག་མཁན་དེ། འོ་འདུག་བྱས་ད་སོ་སོས་ང་ཚོ་སློབ་ཚན་འགྲོ་གིན་འགྲོ་གིན་ལ་ཨ་ནི་དྲི་བ་འདྲ་བོ་དེ་འདྲ་ཡོད་གི་ན་དྲི་བ་དེ་ཚོ་ང་ཚོ་ད་འདི་ནང་ལ་བཞག་གིན་བཞག་གིན་བྱེད་ཤོག་ཨ། འོ་ལགས་སོ། ད་ང་ཚོ་སྡེ་ཚན་གཅིག་འདུག་སེ་བསྒྲིགས་པ་བྱས། འོ་ད་བོད་ཡིག་སྦྱང་མཁན་ནང་ངས་ཐེངས་བསྐྱར་སྐོར་ཡང་སྐོར་བྱས་ནས་ཞུ་གི་ཡོད། བྲིས་དགོས་རེད། ཀློག་དགོས་རེད། འོ་ད་བྲིས་ཀློག་གཉིས་དེ་མ་སྦྱངས་ཡིན་ཟེར་ན་སྐད་ཡིག་གི་རྩལ་བཞི་གི་ནང་ལོགས་ནས་བྲིས་ཀློག་གཉིས་དེ་མ་ཐོབ་པ་ཡིན་ན་སྐད་ཡིག་དཀའ་ལས་ཁག་པོ་རེད་ད། ད་ཉན་དང་བཤད་ཟེར་དེ་དུས་ཚོད་ཀྱི་ནང་ལོགས་ནས་བརྩིས་པ་འདྲ་བྱས་ན་ད་དེ་གཉིས་གཉིས་དེ་ག་རེ་རིམ་པ་འོག་མ་འདྲ་ཆགས་འགྲོ་གི་རེད། ཉན་ཡས་དང་བཤད་དེ་གཉིས། གཙོ་བོ་གཙོ་བོ་དེ་ག་རེ་བྲིས་ཡས་དང་ཀློག་ཡས་དེ་གཉིས་ད་ང་ཚོ་རིམ་པ་རིམ་པ་དང་པོ་དེ་རེད། ད་སྐད་རྒྱག་ཡ་ཙམ་ཅིག་ད་སྐད་གོ་ཐུབ་ཙམ་ཅིག་སྦྱང་མཁན་ཡིན་ཟེར་ན་ནི་ཨ་ནི་བྲིས་ཡས་ཀློག་ཡས་མེད་པ་ཡིན་ན་ཁོ་ག་ཚོད་མང་ང་བཤད་ཐུབ་ག་ཚོད་མང་ང་ཉན་ཐུབ་པ་ཡིན་ན་ཁོ་ཐུབ་ཕན་སོས་འགྲོ་གི་རེད་བ། འོ་འདུག་བྱས་ནས་ང་ཚོ་གི་ང་རང་ཚོ་དང་སྒྲ་བསྐྱར་བཤད་དེ་བྱས་དང་སྒྲ་རྒྱུ་མཚན་ཚར་སོང་། ད་དང་སྒྲ་དེ་ག་རེ་ཟེར་ན་ཚེ་སྐབས་ལ་འགྲོ་གིན་ད། འོ་ལགས་སོ། དང་སྒྲ་ཚེ་སྐབས་དེ་ཡིན་ད། ང་ཚོ་དེ་རིང་གི་བརྗོད་གཞི་ག་པ། བརྗོད་གཞི་ག་པ། དང་སྒྲ། ཚེ་སྐབས་ལ། འཇུག་པ་ཟེར་བ་ད་འདི་རེད། དེ་ངས་འདི་ནང་དང་སྒྲ་ཚེ་སྐབས་ཟེར་འདུག་བ། འོ་དེ་འཇུག་པ་ཟེར་དེ་འདི་ནང་ལ་ང་ཚོ་ས་བཅད་དེ་ཆུང་ང་ཟེར་ཆེད་དུ་ངས་བྲིས་མེད། ད་ལྟ་འདི་ནང་ལ་ངས་མིང་ཆ་ཚང་དེ་བྲིས། ད་དང་སྒྲ་ཚེ་སྐབས་ལ་འཇུག་པ་ཟེར་ལབ་རེད། ཡ་ད་འདི་ནང་ལོགས་ནས། ཚེ་སྐབས་ཟེར་དེ་གཉིས་ཀྱི་ད་མགོ་ཚོས་དགོས། དེ་ཚོས་སོང་ན་ཨ་ནི་ང་ཚོ་ག་རེ་དང་སྒྲ་བེད་སྤྱོད་བཀོལ་ཐུབ་པའི་ཆགས་འགྲོ་གི་རེད་བ། བྱས་ཙང་ང་ཚོ་གི་དེ་འདྲ་འདི་བོད་པའི་གི་བེད་སྤྱོད་བཏང་དུས་ཟེར་ནས་ག་རེ་དོན་དག་གཅིག་པ་གཉིས། དོན་དག་གཅིག་པ་ཡིན་པ་འགའ་ཤས་ལ་ཚིག་དེ་བསྐྱར་ལྡབ་བྱས་ནས་བེད་སྤྱོད་བཏང་ཡོང་གི་འདུག་བ། ད་ལྟ་འདི་ནང་ལོགས་ཚེ་སྐབས། དུས། ད་ནི་ངས་ཧ་གོ་དེ་ཚོ་རེད། དེ་ཚོ་གསུམ་པོ་དེ་གསུམ་ཆ་ལོ། དོན་དག་གཅིག་པ་གཅིག་རྐྱང་རེད། བེད་སྤྱོད་བཏང་ཡོང་དུས་ཟེར་ནས་བརྗོད་པའི་ནང་ལ་བེད་སྤྱོད་བཏང་བྱས་ནས་ཨ་ནི་བརྗོད་པའི་གི་གོ་རིམ་སྒྲིག་སྟངས་དང་ཨ་ནི་སྙན་ལུགས་དང་བརྗོད་བདེ་ལུགས་དང་དེ་ཚོ་ལ་བལྟས་སོང་ནས་ཨ་ནི་སྐབས་རེ་སྐབས་རེ་གཅིག་ཙམ་བེད་སྤྱོད་བཏང་ཡ་བཟོ་དང་སྐབས་རེ་སྐབས་རེ་དེ་གཉིས་མཉམ་དུ་བེད་སྤྱོད་བཏང་ཡ་བཟོ། དཔེ་བྱས་ན་དང་སྒྲ་ཚེ་སྐབས་སྐབས་སུ་དང་སྒྲ་ཚེ་ཟེར་ལབ་སོང་ན། གོ་དཀའ་ལས་ཁག་པོ་འདུག་བ། དང་སྒྲ་སྐབས་ཟེར་ལབ་སོང་ན་གོ་དཀའ་ལས་ཁག་པོ་འདུག་བ། དང་སྒྲ་དུས་ཟེར་ལབ་ན་གོ་ཚུགས་མི་འདུག་བ། བྱས་ཙང་འདི་ནང་ལོགས་ག་རེ་དེའི་སྐབས་དུ་ང་ཚོ་ག་རེ་ཚེ་དང་སྐབས་ཟེར་དེ་གཉིས་དོན་དག་གཅིག་པ་ཡིན་ན་མཉམ་དུ་བེད་སྤྱོད་བཏང་རེད། དང་སྒྲ་ཚེ་སྐབས་ཟེར་དེ་ཚེ་སྐབས་ཟེར་དེ་ཚིག་གཉིས་ཆགས་ཆགས་དུས་ཟེར་ནས་དང་སྒྲ་ཚེ་སྐབས་ཟེར་ཟེར་ནས་ག་རེ་གོ་བདེ་བརྗོད་བདེ་ཡོད་སོང་ཙང་གཉིས་བེད་སྤྱོད་བཏང་འདུག་བ། ཡིན་རྒྱུ་དེ་ཚོ་གསུམ་ཆ་དོན་དག་གཅིག་པ་གཅིག་རྐྱང་རེད། ད་ཁ་སང་སྔན་མ་ངས་དཔེ་བརྗོད་བཞག་པ་གཅིག་པ་གཅིག་རྐྱང་རེད། དཔེ་བྱས་ན། ཁྱེད་རང་ཚོ་དཔེ་བརྗོད་ག་ད་ལྟ་ཁྱེད་ཚོ་མང་ཆེ་ད་ང་ཚོ་འཛིན་གྲྭ་བདུན་པ་ཞིག་ཟིན་ལོ་10་སྒང་ལ་རེད་བསྡད་པ་རེད་བ། བྱས་ཙང་ཁྱེད་རང་ཚོ་འཛིན་གྲྭ་བདུན་པ་སླེབས་བསྡད་པ་རེད་བ། ད་ང་ཚོ་དཔེ་བྱས་ན་འཛིན་གྲྭ་གསུམ་པ་འདྲ་ཅིག་དཔེ་བཞག་གི་ན་རེད། ད་ང་འཛིན་གྲྭ་གསུམ་པ་ཡིན་པའི་ཚེ། ང་འཛིན་གྲྭ་གསུམ་པ་ཡིན་པའི་སྐབས་སུ། ང་འཛིན་གྲྭ་གསུམ་པ་ཡིན་པའི་དུས། དོན་དག་གཅིག་པ་གཅིག་རྐྱང་རེད། ང་འཛིན་གྲྭ་གསུམ་པ་ཡིན་པའི་གི་ཨ་ནི་ག་རེ་ཚེ་སྐབས། ཡང་སྐབས་རེ་སྐབས་རེ་བརྗོད་བདེ་བ་ན་སྐབས་ཚེ་ཟེར་བེད་སྤྱོད་དེ། ཡང་ཚེ་དུས་ཟེར་བེད་སྤྱོད་རེད་རོ། ཡང་སྐབས་དུས་ཟེར་བེད་སྤྱོད་ཡོང་ཆོག་གི་རེད་བ། བྱས་ཙང་དེ་ཚོ་ག་ཚོད་ཡར་མར་དཀྲུག་དཀྲུག་བཏང་སོང་ནས་དེ་ཟེར་ནས་སོ་སོའི་གི་བརྗོད་བདེ་བོ་ག་འདྲ་ཞིག་ཡོང་གི་འདུག་ཨ་ནི་བརྗོད་པའི་གི་གོ་རིམ་གི་ནང་ལོགས་ཁོ་སྙན་ཆ་འདོད་ལུགས་ག་འདྲ་ཡོང་གི་འདུག་དེ་ཚོ་ལ་བལྟས་ནས་བེད་སྤྱོད་བཏང་ཡ་རེད། ཡང་དེ་ཚོ་ཚང་མའི་གི་ནང་ལོགས་ནས་ཁྱེད་རང་གི་བློ་ལ་ག་རེ་ག་རེ་ངེས་ཐུབ། དུས་སུ་ངེས་ཐུབ་ཀྱི་འདུག་ན་དེའི་གི་ཚེ་སྐབས་སུ་ནི་དུས་ལབ་དགོས་རེད། ཁྱེད་རང་གི་བློ་ལ་སྐབས་ཟེར་དེ་ཡག་ངེས་ཐུབ་ཀྱི་འདུག་ན་དེའི་ཚེ་སྐབས་སུ་ལབ་ན་སྐབས་སུ་དགོས་རེད། ཁྱེད་རང་གི་བློ་ལ་ཚེ་ཟེར་དེ་བློ་ལ་ཡག་ངེས་ཐུབ་ཀྱི་འདུག་ན་ཨ་ནི་ག་རེ་དེ་འདྲ་དེའི་ག་རེ་ཚེ་སྐབས་ཟེར་དེ་གི་ཚེ་རེད། ད་ཁྱེད་རང་གི་བློ་ལ་དེ་ཚོ་ཚང་མའི་ནང་ལོགས་ནས་གཉིས་མཉམ་དུ་སྤྲད་ནས་ཚེ་སྐབས་ཁོ་རང་གི་ལབ་པ་དེ་གོ་བ་ལེན་གྱི་འདུག་ན་གོ་བ་དེ་ལ་དེ་གཙོ་བོ་གཙོ་བོ་དེ་དེ་འདྲ་མང་ཆེ་གི་དེ་འདྲ་བློ་ལ་ང་ཚོ་ག་རེ་ཡོད་ཟེར་ན་དུས་ཟེར་དེ་ཡོད་རེད། དུས་ཚོད་ཟེར་ཞིག་རོ། འོ་དེ་ཡོད་པ་སོང་ཙང་དུས་ལ་ངེས་ན་འགྲིག་གི་འདུག་བ། ཡ། ད་ང་ཚོ་ཚེ་སྐབས་ཟེར་དེ་ཡིན་ད། ཚེ་སྐབས་ཟེར་དེ་གི་དཔེ་བརྗོད་རྒྱག་ཡིན་ད། དཔེ་ག་ཟེར་དེ་གོ་དོན་ཡིན་ད། དང་པོ་གོ་དོན་ཡིན་ད། གོ་དོན་ཡིན་ད་གོ་དོན། འོ་ད། ཕྲད། ཕྲད། ཕྲད་གདངས་ལ་བརྟེན་ནས་ཟེར། ད་ང་ཚོ་གི་ཕྲད་དེ་ང་ཚོ་དང་སྒྲ་དེ་འགྲོ་གི་རེད་བ། བྱས་ཙང་ང་ཚོ་དང་སྒྲ་དེ་ད་ངེས་པ་དེ་རེད་ད། ཕྲད། ཕྲད་གདངས་ལ། ཕྲད་གདངས་ལ། ཕྲད་གདངས་ལ་བརྟེན་ནས། ཕྲད་གདངས་ལ་བརྟེན་ནས། དུས་ཚོད། སྟོན་མཁན་ཞིག་ལ་ཟེར། ད་ང་ཚོ་ཟེར་ཟེར་དུས་ག་རེ་ཟེར་ཟེར་ན་དང་སྒྲ་ཚེ་སྐབས་ལ་འཇུག་པ་ཟེར་ཟེར་དེ་ཡིན་ད། འོ་ད་འདི་ནང་ཕྲད་འདིར་གཙོ་བོ་གཙོ་བོ་དེ། དུས་ཚོད་སྟོན་མཁན་ལ་དོན་གྱི་ཕྲད་ཀྱི་ནང་ལོགས་ལ་དུས་ཚོད་སྟོན་མཁན་ཡོད་རེད་བ། ཆུ་ཚོད་3་པར་སློབ་གྲྭ་ལ་འགྲོ་ཟེར། སློབ་གྲྭ་ག་དུས་འགྲོ་གི་ཡིན་པ། ཆུ་ཚོད་3་པ་ལ་འགྲོ་གི་ཡིན་ཟེར་དུས་ཚོད་སྟོན་གྱི་འདུག་བ། རེད་བ། བྱས་ཙང་། ད་ལྟའི་འདིའི་སྐབས་སུ་དུས་ཚོད་སྟོན་མཁན་དེ་ག་འདྲས་སྟོན་དགོས་རེད་ཟེར་ཟེར་ནས་རེད་བ། དུས་ཚོད་སྟོན་མཁན་དེ་ཕྲད་གདངས་འདི་གི་དུས་ཚོད་སྟོན་མཁན་ཞིག་ཡིན་དགོས་རེད། འོ་དེ་ཕྲད་གདངས་ཀྱི་དུས་ཚོད་སྟོན་མཁན་ཞིག་ན་དང་སྒྲ་ག་རེ་ཚེ་སྐབས་ལ་འཇུག་འགྲོ་རེད། དེ་མ་ཡིན་པ་གི་དུས་ཚོད་ཙམ་སྟོན་མཁན་ཞིག་ཡིན་ཟེར་ན་ཁོ་ཕྲད་གདངས་མ་ཡིན་པ་ཡིན་ན་ཁོ་ག་རེ་ལ་དོན་དང་དཔེར་བརྗོད་གཞན་དག་ཅིག་ལ་འགྱུར་འགྲོ་གི་རེད། བྱས་ཙང་ད་ལྟའི་སྐབས་སུ་བབས་པ་དེ་ང་ཚོ་དོ་སྣང་བྱེད་ས་དེ་ག་རེ་བྱེད་དགོས་ཀྱི་རེད་ཟེར་ཟེར་ནས་ཕྲད་གདངས་དེ་ངེས་པར་དུ་དགོས་ཀྱི་རེད། ཕྲད་གདངས་དེ་ཡོད་དགོས་ཀྱི་རེད། ཕྲད་གདངས་དེ་ཡོད་པའི་ཐོག་ནས་ཕྲད་གདངས་དེ་ག་རེ་སྟོན་དགོས་ཟེར་ན་དུས་ཚོད་སྟོན་མཁན་ཅིག་ལ་སྦྱར་དགོས་ཀྱི་རེད། འོ་དུས་ཅིག་ལ་སྦྱར་དགོས་ཀྱི་རེད། དུས་ཅིག་ལ་སྦྱར་གྱི་འདུག་ན་ཨ་ནི་ང་ཚོ་ག་རེ་དང་སྒྲ་ཚེ་སྐབས་ལ་འཇུག་པ་ཟེར་ང་ཚོ་ག་རེ་ལབ་ཐུབ་ཀྱི་རེད་བ། ད་ང་ཚོ་དཔེར་བརྗོད་བཀོད་ཀྱིན་ད། དཔེར་བརྗོད་བཀོད་ཀྱིན་ད་རེད་བ། ཕྲད་གདངས་ལ་བརྟེན་ནས། འོ་འདི་ན་ང་ཚོ་ལ་ཅིག་ཆད་འདུག་བ། འོ་ད་འདི་འདྲས་ང་ཚོ་ག་རེ་སྐབས་རེ་སྐབས་ཆད་འགྲོ་འདུག་བ། འཛིན་གྲྭའི་ནང་ལ་ཡོད་དུས་ཟེར་ནས་ཕྲུ་གུ་ཚོ་འོ་རྒན་ལགས་ཆད་སོང་རྒན་ལགས་ནོར་སོང་གསུང་གི་རེད་བ། ད་དེ་འདྲ་འདི་ཟེར་གྱི་མེད་དུས་ཟེར་ནས་ཁོ་ཆད་ན་ག་རེ་ཆད་ཅིག་རེད་ཤག་བྱས་ཙང་ག་བ་ཆད་པ་ཡིན་ནའང་དང་ག་བ་ནོར་བ་ཡིན་ནའང་དང་དེ་ཚོ་ཚང་མ་ལ་ག་རེ་ཆད་ལྷག་ག་རེ་ཤོར་གྱི་འདུག་ན་དང་། སྐབས་སུ་བབས་སོ་སོ་སོའི་ཕར་ག་རེ་ག་རེ་གོ་ཚོད་པ་དེ་ཁ་སྣོན་རྒྱག་གིན་རྒྱག་གནང་རོགས། སྐབས་རེ་སྐབས་རེ་ང་ཚོས་ག་རེ་ཤེས་བཞིན་དུ་ཆད་པ་དེ་འདྲ་ཡོང་གི་རེད། སྐབས་རེ་ག་རེ་དངོས་གནས་མ་ཤེས་ཀྱི་ག་རེ་ཆད་ཟེར་ན་ཆད་ལྷག་ཤོར་དེ་འདྲ་ཡོང་གི་རེད། གང་ལྟར་ཆད་ལྷག་ག་རེ་ཤོར་བ་དེ་ཚང་མ་ཁ་གསབ་གནང་གིན་གནང་གིན་གནང་ཤོག་ཨ། ཨོ་ཁེ། བྱས་ཙང་ཕྲད་གདངས་ལ་བརྟེན་ནས་དུས་ཚོད་སྟོན་མཁན་ཞིག་ལ་དང་སྒྲ་ཚེ་སྐབས་ལ་འཇུག་པ་ཟེར། ད་ང་ཚོ་དཔེར་བརྗོད་ཡིན་ད། དཔེར་བརྗོད། དེ་དཔེར་བརྗོད་ཡིན་ད། ད་ ཕྲད་དང་ཡོད་དགོས་རེད། དོ་སྣང་བྱེད་ས་དེ་ཕྲད་དང་གཅིག་ངེས་པར་དུ་དགོས་རེད། དེ་ནས་ག་རེ་དགོས་རེད། དུས་ཚོད་གཙོ་བོ་དགོས་ཀྱི་རེད། དེ་མ་ཡིན་པ་གི་ད་ང་ཚོ་ག་དུས་ཚོད་དེ་དགོས་ཀྱི་རེད། དེ་ཚོ་མ་ཡིན་པ་གི་དེ་ནས་སྐད་ཆ་སྔོན་དང་རྗེས་ག་རེ་བརྒྱབ་ན་འགྲིག་འདུག་བ། དཔེ་ཆ་བཞག་ན་འདི་ཟིན་པ་ཞིག་ད་ང་ཚོ་དཔེར་བརྗོད་ཀུན་དང་འདི་ནང་ལ་རོ་དཔེ་ཟིན་ན་དེ། སྤྱི་ཟླ་5་པ་ཤར་བ་དང་། ང་ཚོ། སློབ་གྲྭ་ལ། འགྲོ། སྤྱི་ཟླ་5་པ་ཤར་བ་དང་། སྤྱི་ཟླ་5་པ་ཤར་བ་དང་། སྤྱི་ཟླ་5་པ་ཤར་བ་དང་ང་ཚོ་སློབ་གྲྭ་ལ་འགྲོ་ཟེར་ཞིག་དཔེར་བརྗོད་གཅིག་བྱས། ད་དཔེར་བརྗོད་གཞན་དག་ཅིག་བཀོད་ཀྱིན་གདའ། དཔེ་བྱས་ན་ང་ཚོ་འདི། ཟླ་བ་དང་པོ་ཤར་བ་དང་། གནས་སྐོར་ལ་འགྲོ། འོ་ད་འདི་ང་ཚོ་ག་རེ། དེ་ནས་ངས་དཔེར་བརྗོད་བརྒྱབ་དེ་ནང་ལོགས་ད་འདི་ཚོ་གཉིས་པོ་ཚང་མ་ང་ཚོ་དང་སྒྲ་ག་རེ་ཚེ་སྐབས་ལ་འཇུག་པའི་དཔེར་བརྗོད་ཡིན། དང་སྒྲ་དེ་གི་དང་ཟེར་དེ་གི་དུས་ཚོད་བརྗོད་དགོས་རེད། དེ་དང་ཟེར་དེ་ག་བ་སྦྱར་འདུག་ཟེར་ང་ཚོ་གི་ལྟ་ཡོང་དུས་ཟེར་ནས་རེད་ད། ད་ལྟ་འདི་ནང་ཕྲད་ག་རེ་དང་འདི་རེད། དེ་དང་དེ་འདུག་བ། ཕྲད་ག་རེ་དང་དེ་འདུག་བ། ད་དང་དེ་ག་བ་སྦྱར་ཡོད་ཟེར་ནས། ཟླ་བ་5་པ་ཤར་བ་དེ་ལ་སྦྱར་བཞག་པ་རེད། ཟླ་བ་5་པ་ཟེར་དུས་རོ། དེ་ནང་ལོགས་ག་རེ། ཟླ་བ་དང་པོ་ཤར་ཟེར། ཟླ་བ་དང་པོ་ཤར་ཟེར། ཤར་བ་དང་ཟེར་ཟེར། ཕྲད་དང་དེ་ཟླ་བ་དང་པོ་ལ་སྦྱར་ཡོད་རེད། འོ། ཟླ་བ་5་པ་ཤར་བ་དང་ང་ཚོ་ག་རེ་བྱེད་ཀྱི་ཡིན་པ། སློབ་གྲྭ་ལ་འགྲོ་གི་ཡིན་ཟེར་ལ་རེད། ཡང་མིན་ན། སློབ་གྲྭ་ལ་འགྲོ་གི་ཡིན། ག་དུས་འགྲོ་གི་ཡིན་པ། ཟླ་བ་དང་པོ་ཤར་བ་དང་འགྲོ་གི་ཡིན་ཟེར་ཟེར་ཁོ་དུས་གཅིག་ལ་སྦྱར་ཡོང་གི་རེད། དུས་གཅིག་ལ་སྦྱར་དགོས་སོང་དེ་མིན་ལ་ང་ཚོ་ག་རེ་བེད་སྤྱོད་གཏང་དགོས་ཟེར་ན་དང་སྒྲ་ག་རེ་ཚེ་སྐབས་ལ་ཞུགས་པ། ད་ག་ནང་བཞིན་དཔེ་བྱས་ན། ཟླ་བ་དང་པོ་ཤར་བ་དང་ང་ཚོ་ག་བར་འགྲོ་གི་ཡིན་པ་ཟེར་དུས་གནས་སྐོར་ལ་འགྲོ་གི་ཡིན་ཟེར་ལ་རེད། རེད་བ། ལབ་སྟངས་གཅིག་དེ་འདྲ་ཅིག་རེད་བ། ད་མ་ནས་ཡང་མགོ་ལྡོག་ནས་ལབ་དགོས་འདུག་ན། གནས་སྐོར་ལ་ང་ཚོ་ག་དུས་འགྲོ་གི་ཡིན་པ་ཟེར་ན་ཟླ་བ་དང་པོ་ཤར་བ་དང་འགྲོ་གི་ཡིན་ཟེར་ཟེར་ནས་དུས་གཅིག་ལ་སྦྱར་གི་འདུག་བ། བྱས་ཙང་དུས་གཅིག་ལ་སྦྱར་གི་ཡོད་པ་སོང་ཙང་དུས་ཚོད་མ་ནས་བརྩིས་སོང་ན་དུས་དེ་སླེབས་རེད། ཡར་ནས་མར་བརྩིས་སོང་ན་ག་རེ་དུས་དེ་རེད། བྱ་བ་བྱེད་ཀྱི་དུས་དེ་སྦྱར་དགོས་འདུག་དེ་འདྲ་ཅིག་ལ་ང་ཚོ་ག་རེ་ལབ་གི་རེད་ཟེར་ཟེར་ནས་དང་སྒྲ་ཚེ་སྐབས་ལ་འཇུག་པ་ཟེར་ལབ་རེད། བྱས་ཙང་ད་དེ་འདྲའི་གི་དཔེར་བརྗོད་དཔེ་མང་པོ་ཡོད་རེད། ཀློག་དེབ་ཁག་ནང་ལ་ཚད་ག་ཕྱིན་པ་ནང་ཀློག་འདི་འདྲ་ཡོད་རེད། ཟེར་ན་དེ་འདྲ་ང་ཚོས་བརྡ་སྤྲོད་ཀྱི་དེ་ཟེར་ན་རོ་དེ་བསྟན་བཅོས་དེ་ཚོ་དེབ་ཚོའི་ནང་ལ་བལྟས་པ་འདྲ་ཟེར་ན་དཔེར་བརྗོད་དེ་འདྲ་མང་པོ་ཞེ་པོ་ཅིག་ཡོད་རེད། ཨ་ནི་དེ་འདྲ་རྒྱང་དུ་གི་དེའི་སྔོན་ནས་ང་ཚོ་ཕྱིན་ཡོད་ཟེར་ན་རོ། ཤི་འོག་མ་དེ་ལ་ཕྱིན་ཡོད་རེད་ཟེར་ན་དཔེར་བརྗོད་ང་ཚོ་འདི་འགྲོ་བཀོད་ཡོད་རེད་ཟེར་བ་དང་སྒྲ་དེ། བྱས་ཙང་འདི་ཚོ་འདི་ཚང་མ་དཔེར་བརྗོད་ཚང་མ་ང་ཚོ་ག་རེ་དང་སྒྲ་ག་བ་ལ་འཇུག་གི་རེད་ཞུས་ན་དང་སྒྲ་ཚེ་སྐབས་ལ་འཇུག་པ་ཟེར་ལ་དུས་ལ་འཇུག་པ་ཟེར། ད་ང་ཚོ་ཁ་ཐུག་འདྲ་བོ་བྱས་ན། དང་སྒྲ་ཚེ་སྐབས་ཟེར་དེ་གོ་མ་ཐུབ་ཀྱི་ཡིན་ན་ཚེ་སྐབས་ཟེར་གྱི་ཚིག་དེ་གཡུག་ཡ་ཡོད་མ་རེད། དེ་བློ་ལ་སླེབས་དགོས་པ་རེད། ན་ད་ཚེ་སྐབས་ཟེར་ལབ་དུས་ཟེར་ནས་དང་སྒྲ་དུས་ལ་འཇུག་པ་ཟེར་དེ་བློ་ཡུལ་དུ་འདི་ངེས་ན་འགྲིག་གོ་རེད། དུས་ཚོད་སྟོན་མཁན་ཞིག་ལ་འཇུག་གི་ཡོད་ཟེར་ལབ་ན་འགྲིག་འདུག་བ། ཡ། ད་ང་ཚོས་ཡང་དེ་རྩོམ་རིག་གི་ངོ་བོ་ཐོག་ནས་མར་བྲིས་འགྲོ་གིན་ད། དུམ་མཚམས་ཀྱི་ནང་ལ་བྲིས་འགྲོ་གིན་ད། དུམ་མཚམས་ནང་བྲིས་འགྲོ་གིན་ད། ད་ང་ཚོས་དུམ་མཚམས་ནང་བྲིས་དགོས་དུས་ཟེར་ནས་ང་ཚོས་འདི་འགྲོ་གིན་ད། ཟླ་བ་དང་པོ་ཤར་བ་དང་གནས་སྐོར་འགྲོ་ཟེར། ད་ང་ཚོ་ཚང་མ་གནས་སྐོར་ལ་འགྲོ་ཡ་དགའ་བོ་ཞེ་པོ་ཅིག་ཡོད་རེད་བ། མང་པོ་ཞེ་པོ་ཅིག་གིས་གནས་སྐོར་ལ་འགྲོ་ཡ་ད་ལྟ་ནས་ང་ཚོ་འཆར་གཞི་བྲིས་ནས་ཡོད་པ་སོང་ཙང་། ད་ང་ཚོ་གནས་སྐོར་ལ་འགྲོ་ཡ་དེ་ད། ད་གནས་སྐོར་འགྲོ་དུས་ཟེར་ནས་ད་ང་ཚོ་ཕར་རྒྱས་བཤད་བྱེད་ཀྱིན་ད། ཨོ་ཟླ་བ་དང་པོ་དང་གནས་སྐོར། ཟླ་བ་དང་པོ་ཞེས་གནས་སྐོར་ལ་འགྲོ་ཡ་དེ་རྒྱས་བཤད་བྱས་ནས་འགྲོ་གིན་ད་ང་ཚོ་དེ་འདྲ་ཟིན་ད། ཡུལ་མི། ཡུལ་མི་མང་པོ་ཞིག་དང་། ཁྱིམ་མཚེས། ཡུལ་མི་མང་པོ་ཞིག་དང་ཁྱིམ་མཚེས། བཅས། བོད་ཟླ་12་པའི། བོད་ཟླ་12་པའི་ཟླ་དཀྱིལ། ཟླ་དཀྱིལ་ཙམ་ནས་གནས་སྐོར། གནས་སྐོར་ལ། གནས་སྐོར་ལ་འགྲོ་བ། བུ་མོ། བུ་མོ། ད་བུ་མོ་འདི་ད་བུ་མོའི་གི་མིང་འདི་ང་མིང་འདི་བུ་མོ་ཤིང་སྒྲོལ་མ་ཟེར་བ་ཅིག་ཆ་བཞག་བུ་མོ་ཤིང་སྒྲོལ་མ་ཡིན་ད། བུ་མོ་ཤིང་། བུ་མོ་ཤིང་སྒྲོལ་མའི། ཤིང་སྒྲོལ་མའི། མཐོང་། མཐོང་ནས། མཐོང་ནས། རང་གི། རང་གི་ཕ་ལ། རང་གི་ཕ་ལ་ཟེར་བ། པཱ་ལགས། ང་ཚོ། ང་ཚོ་ཡང་གནས་སྐོར། གནས་སྐོར་ལ། འགྲོ་ཞེས་བརྗོད་པ་དང་། ཕས། ཕ་དེས། ཕ་དེས། ད་ལྟ་ང་ཚོར། ད་ལྟ་ང་ཚོར། ད་ལྟ་ང་ཚོར་ལས་དོན། ད་ལྟ་ང་ཚོར་ལས་དོན་མང་བས་འགྲོ་ཐབས་མེད་ཀྱང་། འགྲོ་ཐབས་མེད་ཀྱང་། བོད་ཟླ་དང་པོ་ཤར་བ་དང་། རྡོ་རྗེ་གདན་ལ་གནས་སྐོར་འགྲོ་ཆོག་བཤད་དོ། ཡ། འོ་ད་ང་ཚོ་དེ་འདྲ་བྱས་ད། བྱེད་སྟངས་འདི་ནང་ལོགས་ང་ཚོ་ག་རེ། འདི་རེད། དང་སྒྲ་འདི་དང་ཚེ་སྐབས་ལ་འཇུག་པའི་དཔེར་བརྗོད་འདི་དང་དང་སྒྲ་ཚེ་སྐབས་ལ་འཇུག་པའི་དཔེར་བརྗོད་འདི། བྱས་ཙང་དང་སྒྲ་ཚེ་སྐབས་ལ་འཇུག་པའི་དཔེར་བརྗོད་རྒྱབ་དུས་ཟེར་ན་ང་ཚོ་དཔེར་བརྗོད་རྒྱག་སྟངས་དང་པོ་འདི་ཡིན་ད། ཐུང་བ་འདི་རེད་བ། ཕྱི་ཟླ་5་པ་ཤར་བ་དང་ང་ཚོ་སློབ་གྲྭ་ལ་འགྲོ། ཟླ་བ་དང་པོ་ཤར་བ་དང་གནས་སྐོར་ལ་འགྲོ་ཟེར་ཞོར་འདི་ང་ཚོའི་གི་དཔེར་བརྗོད་རྒྱག་སྟངས་གཅིག་བྱས། དཔེར་བརྗོད་དེ་འདྲའི་འགའ་ཤས་ཤིག་བརྒྱབ། ད་དཔེར་བརྗོད་དེ་མ་ཁྱང་དུ་རྒྱས་བཤད་བྱེད་དགོས་རེད། རིང་དུ་བཏང་དགོས་རེད། རེད་བ། ད་རིང་དུ་བཏང་གི་འདྲ་བཞིན་དེ་ན་འདི་ནང་ལ་ངས་དཔེར་བརྗོད་རིམ་པ་གཉིས་པ་དེ་ཁྱེར་ད། བོད་ཟླ་ཟླ་བ་དང་པོ་ཤར་བ་དང་གནས་སྐོར་འགྲོ་ཟེར་ཞོར་བ། ཡུལ་མི་མང་པོ་ཞིག་དང་ཁྱིམ་མཚེས་བཅས་བོད་ཟླ་12་པའི་ཟླ་དཀྱིལ་ཙམ་ནས་གནས་སྐོར་ལ་འགྲོ་བ། བུ་མོ་ཤིང་སྒྲོལ་མས་མཐོང་ནས་རང་གི་ཕ་ལ། ཨོ་ད་བུ་མོ་ཤིང་སྒྲོལ་མ་ཟེར་མཁན་དེ་ཅི་ནས་བོད་ཟླ་12་ཀྱི་ཟླ་འོད་ཀྱི་དཀྱིལ་དེ་ག་ཚོད་ལ་ཨ་ནི་གྲོང་པའི་གི་ཡུལ་མི་གི་མི་མང་པོ་ཞིག་དང་ལྷག་པར་དུ་ཁོ་རང་ཚོ་ཁྱིམ་མཚེས་དེ་ཚོ་གནས་སྐོར་ལ་འགྲོ་བ་དེ་བུ་མོ་དེ་མཐོང་ནས་མོ་རང་ཡང་འགྲོ་འདོད་ཀྱི་བློ་སྐྱེས་ཟིན་ནས་ཨ་ནི་མོ་རང་གིས་ག་རེ་པཱ་ལགས་ལ། པཱ་ལགས་ང་ཚོ་ཡང་གནས་སྐོར་ལ་འགྲོ་ཞེས་བརྗོད་པ་དང་ཟེར། པཱ་ལགས་ང་ཚོ་ཡང་གནས་སྐོར་ལ་འགྲོ་ཟེར་བུ་མོ་དེ་གིས་འདུག་ཟེར་ལབ་དུས་ཅི་ནས་ཕ་དེ་གིས་ག་རེ་ལན་ག་རེ་གནང་རེད་ཟེར་དུས་ནས་ཕ་དེས་ད་ལྟ་ང་ཚོར་ལས་དོན་མང་བས་འགྲོ་ཐབས་མེད་ཀྱང་། ད་ལྟ་ང་ཚོ་ལས་ཀ་མང་པོ་ཞེ་པོ་ཅིག་ལྷག་བསྡད་འདུག་ཟེར། ང་ཚོ་འགྲོ་ཐུབ་ཡས་ཁོ་རང་མི་འདུག་ཡིན་ན་ཡང་ག་དུས་འགྲོ་གི་ཡིན་པ་ཟེར་ལབ་ཟེར་ན་ང་ཚོ་ག་རེ་བོད་ཟླ་དང་པོ་ཤར་བ་དང་ཟེར་འདི་ན་རེད། བོད་ཟླ་དང་པོ། དང་པོ་ཤར་བ་དང་ང་ཚོ་རྡོ་རྗེ་གདན་ལ་གནས་སྐོར་དུ་འགྲོ་ཆོག་ཨོ་ང་ཚོ་ལ་གནས་སྐོར་རྡོ་རྗེ་གདན་ལ་གནས་སྐོར་ལ་འགྲོ་འདུག་ག་དུས་འགྲོ་གི་ཡིན་པ་ཟེར་ན་བོད་ཟླ་དང་པོ་ཤར་བ་དང་གནས་སྐོར་ལ་འགྲོ་གི་ཡིན། ཡང་མིན་ན་བོད་ཟླ་དང་པོ་ཤར་བ་དང་ང་ཚོ་ག་པར་འགྲོ་གི་ཡིན་པ་ཟེར་དུས་ང་ཚོ་ག་རེ་གནས་སྐོར་རྡོ་རྗེ་གདན་ལ་གནས་སྐོར་འགྲོ་གི་ཡིན། བྱས་ཙང་དཔེར་བརྗོད་ངོ་མ་འདི་རེད། བོད་ཟླ་དང་པོ་ཤར་བ་དང་རྡོ་རྗེ་གདན་ལ་གནས་སྐོར་འགྲོ་ཟེར་དུས་འདི་ང་ཚོ་ག་རེ་ཚེ་སྐབས་ཀྱི་དཔེར་བརྗོད་རེད། ཡིན་ནའང་འདིའི་སྔོན་ཚུད་ནས་ཁོ་རང་ཚོ་གི་སྒྲུང་འདྲ་ཞིག་མང་པོ་བཤད་ཡོང་གི་འདུག་བ། བྱས་ཙང་དུས་ཚོད་ཚང་མ་དཔེར་བརྗོད་རིང་པོ་ཡིན་དུས་ཚོད་རང་བཞིན་གྱིས་སླེབས་འགྲོ། སྐད་ཆའི་གི་བརྒྱུད་རིམ་འདྲ་ཞིག་སླེབས་དགོས་རེད་བ། འོ་འདི་ང་ཚོ་བོད་ཟླ་དང་པོ་ཤར་བ་དང་གནས་སྐོར་ལ་འགྲོ་ཟེར་ཏེ་སྐད་ཆ་དེ་ག་འདྲ་ཞིག་སླེབས་ཡོང་གི་འདུག་ཟེར་ནས་ཨ་ནི་མིས་དེ་འདྲས་བྱས་ཤག་བུ་མོས་དེ་འདྲས་ལབ་ཤག་ཕ་ཡིས་དེ་འདྲས་བྱས་ཤག་ད་ཐ་མ་དེ་འདྲས་ཞིག་སླེབས་ཡོང་གི་འདུག་སྒྲུང་འདྲ་ཞིག་སླེབས་ཡོང་གི་འདུག་བ། འོ་འདུག་སེ་བྲིས་ཐུབ་པ་འདྲ་བྱས་ན་ཨ་ནི་འདི་ལ་ག་རེ་ཕན་ཐོགས་ཡོད་རེད་བསམ་གི་འདུག་རེད་བ། བྱས་ཙང་། དེ་ན་ཚིག་གཅིག་དེ་ནས་དོགས་པ་ཟ་ཡ་འདུག་པཱ་ལགས་ཟེར་གྱི་འདུག་བ། པཱ་ལགས་ཟེར་དེ་ལ་འགའ་ཤས་ཀྱིས་ནི་པཱ་ལགས་ཆུང་ཅིག་བརྒྱབ་ནས་ག་རེ་ལ་ག་ཟེར་ལ་པཱ་ལགས་འདུག་སེ་བྲིས་ཡོང་གི་འདུག་པཱ་ལགས་ད་དེ་ན་ངས་འདྲ་བོ་བྱས་ན་ག་རེ་པཱ་དེ་ལ་ག་རེ་ཟེར་ན་རེད་བ། ཟེར་ན་འདི། ཡ་འ་ཆུང་མེད་པ་དེ་བརྒྱབ། འ་ཆུང་མེད་པ་དེ་ངས་དེ་ན་དེ་སླེབས་འདུག་བ། བྱས་ཙང་། དེ་ལ་འ་ཆུང་རྒྱག་དགོས་རྒྱུ་མཚན་དེ། ག་ནས་ཡིན་མིན་དཔེ་བྱས་ན་ང་འདྲ་བོ་བྱས་ན་ག་རེ་ཞེ་དྲག་ཞེ་དྲག་ངས་ཤེས་མ་སོང་། རྒྱ་གར་གྱི་ད་ལྟ་ང་ཚོ་བོད་པའི་གི་ནང་ལོགས་ལ་བོད་པའི་གི་ཐ་སྙད་ཅིག་ཡིན་ན་པ་དེ་བོད་པའི་གི་ཐ་སྙད་ཡིན་ན། བོད་པའི་གི་ཐ་སྙད་ལ་འོག་ལ་འ་ཆུང་རྒྱག་མཁན་ཅིག་ཡོད་མ་རེད། ཅི་ཡང་ཡོད་མ་རེད། འོ་ཟུག་ཡོད་རེད། འ་ཆུང་ཡོད་མ་རེད། རྒྱ་གར་གྱི་སྐད་ནས་ཚུར་བསྒྱུར་བྱས་པ། མི་རིགས་གཞན་དག་ཅིག་ནས་སྐད་ནས་ཚུར་རྒྱག་གི་འདུག་ན། ཨ་ནི་ང་ཚོ་ག་རེ་བོད་པའི་ནང་ལ་ཚུར་སླེབས་ཀྱི་འདུག་ན། ཨ་ནི་རྒྱ་གར་གྱི་སྐད་ནང་ལ་ཨ་ཆད་དེ་འདུག་ན། ཨ་ནི་འདི་ལ་ང་ཚོ་བོད་པའི་ནང་ལ་ག་རེ་ཨ་ཆད་དེ་རྒྱག་ག་ལུགས་སྲོལ་དེ་ཡོད་རེད། རེད་བ། བྱས་ཙང་འདི་སོང་ཙང་འདི་གི་པ་ཟེར་དེ་མི་རིགས་གཞན་དག་གི་རྒྱ་གར་གྱི་སྐད་བྱས་པ་པ་ཟེར་ཞུ་རེད་བ། འོ་འདི་གི་པ་དེ་བྱས། ལ་ག་ས་ལག་དེ་ང་ཚོ་བོད་པའི་གི་ཡིན་ན། ཨ་ནི་པ་པ་ཟེར་དེ་གི་པ་དེ་ལ་ཨ་ཅིག་ཡོད་པ་སོང་ཙང་། ཨ་ནི་དེ་ལ་ང་ཚོས་ག་རེ་ཆུང་ཆུང་འདུག་རྒྱབ་ན། འོ་ད་དེ་ཨ་རྒྱབ་པ་ཟེར་འདི་པ་ཟེར་དེ་ང་ཚོ་བོད་པའི་གི་ཐ་སྙད་མེད་ཟེར། དེ་ག་རེ་རྒྱ་གར་གི་ཐ་སྙད་ཡིན་ཟེར་ཅིག་ག་ཟེར་ན་འ་ཆུང་ཅིག་རྒྱབ་ཆོག་གི་རེད། རེད་བ། ད་ག་ནང་བཞིན་གྱི་རྒྱ་གར་གྱི་དེ་ཡང་འདི་ཁོ་རང་ག་ཟེར་ན་ར་འ་ཆུང་དེ་ཕར་བཀོག་ཟེར་ནས་རྒྱ་གར་གྱི་པ་ཟེར་དེ་རྒྱ་གར་གྱི་ཨ་ནི་སྐད་དེ་ཟུར་ཆག་ནས་མར་ང་ཚོ་འ་ཆུང་མེད་པ་བཟོས་ཟེར་ནས་པཱ་ལགས་ཟེར་ལབ་པ་ཡིན་ཟེར་ལབ་ནའང་འགྲིག་གི། བྱས་ན་འདི་གི་པ་ཟེར་དེ་ལ་ང་ཚོ་པཱ་ལགས་ཟེར་དེ་ལ་འ་ཆུང་ཅིག་རྒྱག་གི་འདུག་བ། འོ་དེ་ལ་ང་ཚོ་ཡང་ཐུགས་སྣང་ཅིག་གནང་དགོས་གལ་ཆེན་པོ་རེད་འདུག་ད་དེ་ཚིག་དེ་ག་འདྲས་ཆགས་འདུག་རེད་བ། འོ་ང་ཚོ་བོད་པ་རང་གི་ཐ་སྙད་ཡིན་ཟེར་ན་དེ་འདྲ་འ་ཆུང་རྒྱག་གི་ལུགས་སྲོལ་ཡོད་མ་རེད། འོ་ཟུག་ཡོད་རེད། འོག་ནས་བཏགས་ཡ་དེ་ལ་ཡ་བཏགས་ར་བཏགས་ལ་བཏགས་འོ་ཟུག་མ་གཏོགས་འ་ཆུང་ཡོད་མ་རེད། འ་ཆུང་སླེབས་དགོས་འདུག་ན་ཨ་ནི་ང་ཚོ་ད་ལྟ་ཉེ་ཤོས་དེ་བརྩིས་སོང་ན་ཨ་ནི་རྒྱ་གར་གྱི་སྐད་ནས་ཚུར་བོད་སྐད་ལ་བསྒྱུར་ནས་བརྩིས་ན་ཨ་ནི་དེ་འདྲ་ང་ཚོ་འ་ཆུང་ཐོབ་ཀྱི་ཡོང་གི་འདུག་བ། འོ་དེ་མི་འདུག་ཡོད་མ་རེད་ཡ། བྱས་ཙང་དེ་ད་ལྟ་ང་ཚོ་གི་དེ་ནས་ཚིག་དེ་ནས་འཕྲོས་བཤད་ཅིག་བྱེད་རོགས་ཡ། བྱས་ཙང་ད་དཔེར་བརྗོད་བཀོད་དུས་དེ་འདྲ་ཅིག་བཀོད་དགོས་ཀྱི་རེད། རེད་བ། ད་དཔེ་བྱས་ན་འདི་ནང་ད་དུང་ང་ཚོའི་གི་ཚིག་དེ་འདི་ཚོ་མར་རིང་དུ་བཏང་གི་འདྲ་བྱས་ན། བོད་ཟླ་དང་པོ་ཤར་བ་དང་ཨ་ནི་རྡོ་རྗེ་གདན་ལ་ང་ཚོ་གནས་སྐོར་འགྲོ་ཞེས་བཤད་པ་དང་། ཨ་ནི་བུ་མོ་ཤིང་སྒྲོལ་མའི་སེམས་དགའ་ལྷང་ལྷང་ངང་། ཨ་ནི་ག་རེ་སྔར་བཞིན་གྱི་སློབ་སྦྱོང་བྱས་ཟིན་དགའ་ལྷང་ལྷང་ངང་ནས་སླེབས་ཡོང་གི་འདུག་བ། འོ་ད་དེ་འདྲས་ཀྱི་ཡང་མ་འདི་བརྗོད་པ་དང་ཨ་ནི་བུ་མོ་སྒྲོལ་མའི་གི་གདོང་ག་རེ་སྐྱ་ཐིང་བྱས་སོང་ཟེར་འགྲོ། ཡང་མ་ན་བུ་མོ་སྒྲོལ་མའི་གི་གདོང་དེ་ནག་ཐིང་བྱས་སོང་ཟེར་འགྲོ་ཅི་རོ། འོ་བློ་ལ་བབ་པ་བྱས་ན་སེམས་དེ་ག་གདོང་པ་ག་རེ་སྐྱ་ཐིང་འགྲོ་ཞིག་དགའ་ཐིང་བྱས་ཡོང་གི་འདུག་བ། བློ་ལ་མ་བབ་ཚུན་གདོང་པ་ཡན་ཆད་ནས་ཚུར་ག་རེ་འཁུམས་ནས་ནག་ཐིང་བྱས་ཡོང་གི་འདུག་བ། འོ་འདུག་བྱས་ན་ང་ཚོས་གི་དཔེར་བརྗོད་བྱས་ནས་འགྲོ་གི་ཡིན་ན་འདི་གི་འགྲོ་སྟངས་གཅིག་རེད་ད། བྱས་འདི་ང་ཚོ་དང་སྒྲ་ཚེ་སྐབས་ལ་འཇུག་པ་དེ་ཡིན་ད། དང་སྒྲ་ཚེ་སྐབས་ལ་འཇུག་པའི་གི་དཔེར་བརྗོད་འདུག་ཟེར་བ། ཡ། བྱས་ཙང་ངས་དཔེར་བརྗོད་འབོད་སྐུལ་ཞུས་ཏེ་ཁྱེད་རང་ཚོ་དཔེར་བརྗོད་བཀོད་དུས་ཟེར་ནས་རེད་བ། ཨོ། ཁྱེད་རང་ཚོ་གི་དཔེར་བརྗོད་དེ་འདྲས་ཅིག་གང་མང་མང་བཀོད་རོགས་གྱིས། རེད་བ། ད་དེ་འདྲ་ཨང་ཀི་དང་པོ་གཉིས་པ་གསུམ་པ་བཞི་པ་ལྔ་པ་དྲུག་པ་བདུན་པ་བརྒྱབ་ཟིན་དཔེར་བརྗོད་ག་ཚོད་མང་ང་བྲིས་ཐུབ་ན་དེ་ག་ཚོད་ཁྱེད་རང་ཚོ་ག་རེ། སྐད་ཆའི་བྲིས་རྩལ་དེ་ནང་ལ་ཕན་ཐོགས་འགྲོ་གི་རེད། ག་ཚོད་ཀྱི་མང་བ་བྲིས་པ་ཡིན་ན་སོ་སོས་བྲིས་པ་དེ་སོ་སོས་ཀློག་འགྲོ་དུས་ནས་ཀློག་ཡ་བྱས་སླེབས་འགྲོ་གི་སོང་ཙང་དེ་ལ་ག་རེ་འབད་བརྩོན་བྱེད་རོགས་གྱིས་འདུག་ཟེར་ང་ཚོས་གི་ཞུ་ཡ་ཡིན་ད། འོ་ལགས་སོ། ད་དེ་ནས་ང་ཚོས་གི་སྡེ་ཚན་གཅིག་བསྒྲིགས་སོང་ད། ད་ང་ཚོ་དེ་རིང་གི་འདི་ནང་ལ་བསྐྱར་བཤད་ཚར་སོང་། དང་སྒྲ་འདི་ཚར་སོང་། དང་སྒྲ་ཚེ་སྐབས་ཚར་སོང་། ད་ང་ཚོ་དང་སྒྲ་གདམས་ངག་ལ་འཇུག་པ་བརྗོད་གཞི་དེ་གཅིག་པུ་ལྷག་བསྡད་ཡོད་ད། དང་སྒྲ་གདམས་ངག་ལ་འཇུག་པ་གཅིག་པུ་ལྷག་བསྡད་ཡོད། ཡ་ད་འདི་ང་བསུབ་བཞག་ཡིན་ད། བྱས་ཙང་། ད་ལྟ་འདིའི་ང་ཚོ་སློབ་སྦྱོང་འགྲོ་བཞིན་པ་དེ་འཛིན་གྲྭ་བདུན་པའི་སྐབས་ཨ་བ་འགྲོ་བཞིན་པ་དེ། དང་སྒྲ་གི་ནང་ལོགས་ནས་དང་སྒྲ་ཚེ་སྐབས་ཟེར་དེ་ནས་འགྲོ་བསྡད་ཀྱི་ཡོད་ད། ཚེ་སྐབས་དུས་ཚོད་སྟོན་མཁན་ཅིག་ལ། ཕྲད་དང་དེ་ལ་བརྟེན་ནས་དུས་ཚོད་གཙོ་བོར་སྟོན་མཁན་ཅིག་ལ་འགྲོ་བསྡད་ཀྱི་ཡོད། ཨ་ནི་འདི་གི་དཔེར་བརྗོད་རྒྱག་གི་ན་ཁྱེད་རང་ལ་དཔེར་བརྗོད་ཐུང་ང་རྒྱག་གི་ན་དེ་འདྲ་རྒྱག་ཡ་འདུག་ཟླ་བ་ལྔ་པ་ཤར་བ་དང་སློབ་གྲྭར་འགྲོ། ཐུང་ང་རྒྱག་ཡ་འདུག་བོད་ཟླ་དང་པོ་ཤར་བ་དང་གནས་སྐོར་ལ་འགྲོ་ཟེར་གྱི་འདུག་ཨ། ཨོ་འདི་རེད་བྱས་སོང་ང་། ཆུ་ཚོད་3་པ་ཟིན་པ་དང་ཨ་ནི་ང་ཚོ་ཇ་བཏང་ཟེར་འགྲོ་ཞེས་རོ། ཨོ་འདི་འདྲ་བྱས་ཚང་མ་འགྲོ་འགྲོ་འགྲོ་མེད་ན་ད་ཡང་ཕར་བྱ་བ་བྱེད་མཁན་ལ་བྱས་ན་འགྲིག་གི་འདུག་ང་ཚོ་རོ། ཨོ་འདི་འགྲོ་ཞེས་ད་ནི་ད་དཔེར་བརྗོད་རིང་ང་རྒྱག་གི་ན་ཨ་ནི་དཔེར་བརྗོད་རིང་ང་རྒྱག་དེ་འདྲ་ཞིག་འདུག་ཐབས་ལམ་དེ་འདྲ་ཞིག་འདུག་ཞེས་འདི་ནང་བཞིན་དཔེར་བརྗོད་རྒྱག་རོགས་ཞེས། ད་ང་ཚོ་འདི་ཡིག་ཕྲེང་གཅིག་གཉིས་གསུམ་བཞི་ཟེར་ད་ང་ཚོ་དུམ་མཚམས་ཐུང་ཐུང་བཟོ་འདྲ་ཆགས་འགྲོ་འདུག་བ། ད་ཁྱེད་རང་ཚོ་འདི་ནས་དུས་ཚོད་ཡོད་པ་སོང་ཙང་ད་དུང་འདི་ལས་ག་རེ་ཏོག་ཙམ་རིང་ཚོད་ཡིག་ཕྲེང་དཔེ་དེ་ལྔ་དྲུག་དེ་འདྲ་ཡོད་མཁན་གྱི་དཔེར་བརྗོད་རྐྱང་རྐྱང་ཞིག་བཀོད་ཐུབ་ན་ཨ་ནི་ག་རེ་ཡག་པོ་ཡོང་གི་རེད་བསམ་འདུག་ཡ། ད་འདུག་བྱས་ནས་ངས་འགྲེལ་བཤད་ཞུ་ཡ་གཅིག་ཚར་སོང་། དེ་བསུབ་བཞག་ཡིན་ད། ཡ། ད་འདི་ང་ཚོས་འདུག་བྱས་ནས་སྡེ་ཚན་གཅིག་ཚར་བ་བྱས། ད་དེ་རིང་གི་སློབ་ཚན་སྡེ་ཚན་མཐའ་མ་དེ་ཡིན་ད། ལྔ་པ་དེ་ཡིན་ད། དེ་རིང་གི་སློབ་ཚན་མཐའ་མ་དེ་ང་ཚོ། ལྔ་པ་དེ་ག་རེ་ཡིན་པ་ཟེར་ན་དང་སྒྲ། དང་སྒྲ། ཡ། དང་སྒྲ་གདམས་ངག་ལ་འཇུག་པ་དེ་ཡིན་ད། དང་སྒྲ་གདམས་ངག་ལ་འཇུག་པ་དེ། ཨོ་ཡ། ད་འདི་ནང་ལོགས་ཚིག་འདི། དང་ཟེར་དུས་ཁྱེད་ཚོ་ཧ་གོ་གི་རེད། དང་སྒྲ་ཟེར་དུས་ཧ་གོ་གི་རེད། ད་འདི་ནང་ལོགས་ང་ཚོ་ངེས་དགོས་དེ་ག་རེ་ཟེར་དུས་གདམས་ངག་ཟེར་དེ་རེད། འདི་ལ་ལྟ་དགོས་གི་རེད། འདི་ག་རེ་ལབ་ཀྱི་འདུག་ཟེར་བ། ད། ཚིག་ཁོ་རང་གི་ད་ལྟ་ངོ་གདོང་ལ་ང་ཚོ་ལྟ་ཚུལ་ད་ལྟ་ང་ཚོ། འཛིན་གྲྭ་བདུན་པའི་གི་སྤུ་གུ་གི་ལོ་ཚད་ལ་ང་ཚོ་གི་ཁ་ཐུག་གི་ཟེར་ན་གོ་བ་ལེན་སོང་། འདི་ང་ཚོ་ཟེར་ན་བསླབ་བྱ་ཟེར་གྱི་གོ་བ་ལེན་ན། བསླབ་བྱ་ཟེར་དེ་གོ་བ་ལེན་ན་འགྲིག་གི་རེད། ཨ་ནི་དཔེར་བརྗོད་ཞིག་དཔེར་བརྗོད་བཀོད་ཡོང་དུས་ཟེར་ན་ང་ཚོ་ག་རེ་ཟེར་ན། བསླབ་བྱ་རྒྱག་པའི་གི་བསླབ་བྱ་བྱེད་པའི་གི་དོན་བྱས་སླེབས་འགྲོ་གི་རེད། ཡང་སྐབས་རེ་སྐབས་རེ་ང་ཚོ་ག་རེ་བཀའ་གཏོང་བའི་གི་དོན་བྱས་ཡང་སླེབས་འགྲོ་གི་རེད། བཀའ་གཏོང་བ། ཨོ། ཞུ་དང་བཀའ་གཏོང་བའི་གི་དོན་བྱས་ཡང་སླེབས་འགྲོ་གི་རེད་བ། བྱས་ཙང་ད་ལྟའི་འདི་ནང་ལ་གདམས་ངག་ཟེར་ལབ་དུས་ཟེར་ནས་འདི་ནང་ལ་སྐུལ་མ་གཏོང་བ་ཞིག་ལ། རེད་བ། སྐུལ་མ་གཏོང་བ་ཞིག་ལ། ད་སྐུལ་མ་དེ་ག་ཟེར་ན་བསླབ་བྱའི་གི་ཆ་ནས་སྐུལ་མ་གཏོང་བ་ཞིག་ཡོང་ཆོག་རེད། བསླབ་བྱ་མ་ཡིན་པའི་གི་ཆ་ནས་ག་རེ་སྐུལ་མ་གཏོང་བ་ཞིག་ཡོང་གི་རེད་བ། བྱས་ཙང་ཨོ་དང་སྒྲ་གདམས་ངག་ལ་འཇུག་པ་ཟེར་འདི་གི་དཔེར་བརྗོད་དེ་ག་ཟེར་ན་སྐུལ་མ་གཏོང་བ་ཞིག་ཕ་ཆོས་ཅིག་ལ་ཅིག་སྐུལ་གི་ཡོད་ཅིག་ཁ་ལག་ཟོ་དང་གཉིད་ཉོལ་དང་ལྟད་མོ་ལྟོས་དང་ཟེར་གྱི་སློབ་སྦྱོང་བྱེད་དང་གཟུགས་པོ་འཁྲུད་དང་ཟེར་གྱི་ར། འོ་གཞན་དག་ལ་ཕར་སྐུལ་མ་བྱེད་པ་ཞིག་བཏང་གི་ཡོད་ཅིག་དེ་འདྲ་ཅིག་ལ་གོ་བ་དེ་བཞེས་ནས་ཨ་ནི་ང་ཚོ་དཔེར་བརྗོད་བཀོད་ནས་འགྲོ་གི་ན་ཨ་ནི་དཔེར་བརྗོད་དེ་ག་རེ་ཏག་ཏག་རེད་གི་རེད་དྲན་གྱི་འདུག་ར། ད་དེ་འདྲའི་གི་སྐུལ་མ་བཏང་ཡོང་དུས་དེ་སྐུལ་མ་བཏང་ས་དེ་ཨ་ནི་ང་ཚོ་ག་རེ་དོན་དག་ཡག་ག་ཅིག་ར་བཟང་པོའི་གི་ཆ་ནས་འགྲོ་གི་འདུག་ན་དེ་ཚོ་བསླབ་བྱ་ཆགས་འགྲོ་གི་རེད། ཨ་ནི་སྐབས་རེ་སྐབས་རེ་ང་ཚོ་ག་རེ་བཀའ་བཏང་ཡོང་དུས་ཟེར་ནས་ག་རེ་མ་རབས་ཀྱི་སྤྱོད་པའི་ཆ་ནས་ཡང་ང་ཚོ་ག་རེ་མ་རབས་ཀྱི་སྤྱོད་པ་བྱས་དེ་འདྲ་ལ་བཀའ་བཏང་ཡོང་གི་འདུག་བ། ད་ང་ཚོ་དཔེར་བརྗོད་རིམ་པ་སླེབས་འགྲོ་གི་རེད་བ། ཡ་ད་དང་སྒྲ་འདི་གི་གོ་དོན་ཡིན་ད། དང་སྒྲ་འདི་གི་གོ་དོན། གོ་དོན་སྙིང་བསྡུས་བྱས་ན་འདི་རེད། བསླབ་བྱ་བྱེད་པའམ་བཀའ་གཏོང་བ་རེད་བ། ཡང་མིན་ན་སྐུལ་མ་བྱེད་པ། སྐུལ་མ་གཏོང་བ། འདི་རེད། ད་དང་སྒྲ་འདི་ད། ཕྲད། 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 དང་། ཕྲད་དང་ལ། ཕྲད་དང་ལ་བརྟེན་ནས། ད་ང་ཚོ་འདི། བསླབ་བྱ། ད་ང་ཚོ་ཚིག་བསླབ་བྱ་རྒྱག་པ་ཟེར་བེད་སྤྱོད་བཏང་ཡིན་ད། བསླབ་བྱ་རྒྱག་པའམ། བཀའ་བསྒོ་བ། ད་བཀའ་བསྒོ་བ་ཞིག་མིན་ན་བཀའ་གཏོང་བ་ཞིག་ཡིན་ད། ང་ཚོ་གོ་བདེ་ཞིག་ནི་རེད་བ། བཀའ་གཏོང་བ། ཞིག་ལ་ཟེར། སུས་ཟེར་ན་དང་སྒྲ་གདམས་ངག་ལ་འཇུག་པ་ཟེར་ཟེར། ད་འདི་ནང་ལོགས་དཔེར་བརྗོད་བཀོད་ཡོང་དུས་ཟེར་ན་ང་ཚོ་དཔེར་བརྗོད་བཀོད་སྟངས་དེ་ཁག་མི་འདྲ་བ་གཉིས་ཡོད་རེད། བཟང་པོའི་གི་བསླབ་བྱ་གི་ཆ་ནས་ཨ་ནི་ང་ཚོ་ག་རེ་ཟེར་ནས་དང་སྒྲ་བེད་སྤྱོད་བཏང་ཡ་ཅིག་དང་། ཡང་གཞན་དག་བཀའ་གཏོང་བ་ཟེར་དུས་བཀའ་གཏོང་ཡ་འདི་ལ་དང་ག་རེ་བཟང་པོའི་ཆ་ནས་བཀའ་གཏོང་བ་ཅིག་དང་། ཨ་ནི་ག་རེ་ངན་ཕྱོགས་ཀྱི་ཆ་ནས་བཀའ་གཏོང་བ་ཅིག་འདུག་བ། བྱས་ཙང་འདི་དཔེར་བརྗོད་བཀོད་དུས་ཟེར་ནས་དཔེར་བརྗོད་བཀོད་སྟངས་དེ་ལ་ད་ལྟ་ང་ཚོ་གི་ཡོངས་གྲགས་བྱས་ནས་ཁོ་རྟགས་རྟེན་འབྲེལ་རུ་བརྩིས་ཟེར་ནས་ག་དུས་ནས་དཔེར་བརྗོད་དེ་ཡག་རྐྱང་རྐྱང་བཀོད་བསྡད་དགོས་རེད་བ། འོ་འདི་ག་དུས་ལ་ང་ཚོ་དཔེར་བརྗོད་དེ་ཡག་མ་ཡིན་པ་གི་ག་རེ་མི་མཐུན་ཕྱོགས་ཀྱི་ལྡོག་ཕྱོགས་ཀྱི་ཆ་ནས་རེད་བ། ལྡོག་ཕྱོགས་ཀྱི་ཆ་ནས་ཡང་དཔེར་བརྗོད་བཀོད་ཡོད་བསྡད་དགོས་རེད་ད། ཡ་ད་ང་ཚོ་དཔེར་བརྗོད་བཀོད་ཀྱིན་ད། དང་སྒྲ་གདམས་ངག་གི་དཔེར་བརྗོད་བཀོད་ཀྱིན་ད། དང་སྒྲ་གདམས་ངག་གི་དཔེར་བརྗོད་འདི་ད། དང་སྒྲ་གདམས་ངག་གི་དཔེར་བརྗོད་དང་པོ་དེ་འདྲ་བྱས་ན་རེད་བ། ད་ང་ཚོ་ཁ་ཐུག་ཡོངས་གྲགས་ང་ཚོས་དཔེར་བརྗོད་བཀོད་དེ་དཔེ་བྱས་ན་དེ་འདྲས་ཀྱི་འདུག་བ། དེ་དཔེ་བྱས་ན་ང་ཚོས། སློབ་སྦྱོང་ཡག་པོ་སྦྱོང་དང་། སློབ་སྦྱོང་ཡག་པོ་སྦྱོང་དང་ཟེར། ཁ་ཤས་ཀྱིས་ཡག་པོ་དེ་ཕར་བཀོག་ཤེས་ཀྱི་སློབ་སྦྱོང་སྦྱོང་དང་ཟེར་དེ་སླེབས་འགྲོ་རེད་བ། ད་ནང་བཞིན་གྱི་དཔེ་བྱས་ན། སྐད་ཆ། སྐད་ཆ་ཤོད་དང་། སྐད་ཆ་ཤོད་དང་། ད་ནང་བཞིན་དཔེ་བྱས་ན། གདན་དུ། གདན་དུ་སྡོད་དང་། རེད་བ། ད་འདི་ནང་ལོགས་དཔེ་བྱས་ན་སློབ་སྦྱོང་སྦྱོང་དང་ཟེར། སློབ་སྦྱོང་ཡག་པོ་སྦྱོང་དང་ཟེར་དེ་བསླབ་བྱ་རེད། རེད་བ། སྐད་ཆ་ཤོད་དང་ཟེར་དུས་བྱས་ནས་ད་འདི་བསླབ་བྱ་ཡོད་རེད། ག་ཟེར་ན་བཟང་ཕྱོགས་བཅས་ཡོང་ཆོག་གི་རེད། ཡང་ག་རེ་ཟེར་ན་བཟང་ང་དང་ག་ཟེར་ངན་པ་ཆ་གཉིས་ཆ་མ་ཡིན་པ་སྤྱི་བཏང་ཁོ་རང་གི་སྐད་ཆ་ཅིག་ཡིན་སྲིད་རེད། དཔེ་བྱས་ན་གདན་དུ་སྡོད་དང་ཟེར་དེ་ཡང་ད་ག་རང་ཡིན་ཆོག་གི་རེད་བ། ད་དཔེ་བྱས་ན་དེ་འདྲས་ཅིག་བཀོད་ན། སྐུལ་མ། སྐུལ་དང་། དེ་འདྲའི་ཅན་ང་ཚོ་དཔེ་བརྗོད་ཅིག་ཡོང་ཆོག་པ། འདི་ནང་ལ་དཔེ་བརྗོད་དེ་འདྲའི་ཅན་རིམ་པ་ཅིག་ཡོང་ཆོག་པ་རེད། བྱས་ཙང་སྐུལ་མ་སྐུལ་དང་ཟེར་དུས་ཟེར་ན་ང་ཚོ་ག་རེ་བསླབ་བྱ་ཟེར་གྱི་མ་རེད་བ། ཁོ་ག་རེ་སྤྱོད་པ་མ་རབས་ཀྱི་ཆ་ལས་ག་རེ་སྡུག་ག་བཟོ་ཡ་ཅིག་རེད་བ། ཡིན་ནའང་ལ་འདི་ག་རེ་རེད་ཞུས་ཟེར་ན་ང་ཚོ་ག་རེ་བཀའ་གཏོང་བའམ་ག་རེ་སྐུལ་མ་བྱེད་པའི་གི་ག་རེ་ཐ་སྙད་ཅིག་ལ་ང་ཚོ་ག་འགྲོ་བསྡད་དགོས་སུ་ད་དེ་འདྲའི་གི་དཔེ་བརྗོད་ད་ལྟ་ང་ཚོའི་དཔེ་བརྗོད་བཀོད་ཡ་མང་ཆེ་ལ་འདི་ཡན་ཆད་དེ་བཀོད་ཡོང་གི་རེད། ཡག་ག་དེ་རྐྱང་རྐྱང་བཀོད་ཡོང་གི་རེད། སློབ་སྦྱོང་ཡག་པོ་སྦྱོང་དང་། སྐད་ཆ་ཤོད་དང་། གདན་དུ་སྡོད་དང་། ཆོས་བྱེད་དང་། ཡི་གེ་ཀློག་དང་། གདོང་པ་བཀྲུས་དང་ཟེར་དཔེར་བརྗོད་བཀོད་ཀྱི་རེད། ཡག་ག་རྐྱང་རྐྱང་ཅིག་བཀོད་ཀྱི་རེད། ཡིན་ནའང་འདི་ནས་ནི་གི་སྡུག་ག་དེ་ཞེ་དྲག་བཀོད་ཀྱི་མ་རེད། ཡིན་ནའང་ད་ང་ཚོ་ག་རེ་སློབ་སྦྱོང་བྱེད་མཁན་ཡིན་པའི་གི་ཆ་གཅིག་ནས། ཕྱོགས་འདི་འདྲ་འདི་འདྲ་ཡོད་ན་ཕྱོགས་ག་རེ་གཞན་དག་ཅིག་ཡང་འདི་འདྲ་ཅིག་འདུག་བ་ཟེར་ཏེ་ང་ཚོ་ཤེས་དགོས་ཀྱི་ཡོད་སོང་ཙང་ཁོ་ངས་འདི་ནང་ལོགས་ག་རེ་དཔེ་བརྗོད་བཀོད་བྱས། དེ་འདྲ་གི་དེབ་ཅིག་གི་ནང་ལོགས་ཡིན་སོང་ན་རེད། གནས་ཚུལ་དེ་འདྲ་ཅིག་ན་རེད། དྲི་བ་བཀོད་མཁན་ཅིག་ན་དེ་འདྲ་ཅིག་དེ་དཔེ་བརྗོད་དཔེ་བྱས་ན་སྐད་ཆ་ཤོད་སྟངས། སློབ་སྦྱོང་བྱེད་སྟངས། ཡ་རབས་སྤྱོད་བཟང་བྱེད་སྟངས། རྐུ་མ་མ་རྐུ་སྟངས་ཟེར་ཞིག་འདུག་བ། རྐུ་མ་མ་རྐུ་སྟངས་ཟེར་འདི་ང་ཚོ་དཔེར་བརྗོད་ལྡོག་ཕྱོགས་དེ། རྐུན་མ་མ་རྐུ། ད་འདི་ང་ཚོ་རྐུ་མ་མ་རྐུ་སྟངས་ཟེར་ཞིག་རེད་བ། མ་རྐུ་སྟངས་ཟེར་ཞིག་ན། རེད་བ། འོ་འདི་ང་ཚོ་ག་རེ་དགག་སྒྲ་ནང་འགྲོ་བསྡད་ཀྱི་འདུག་བ། རྐུ་མ་མ་རྐུ་སྟངས་ཟེར་ཞིག་ནས་ག་རེ། དང་སྒྲ་འདི་ཡང་ང་ཚོ་འདི་ནང་འགྲོ་གི་འདུག་དང་སྒྲ་ཅིག་སླེབས་ཀྱི་འདུག་རྐུ་མ་ག་རེ། རྐུས་སྟངས་ཟེར་ལབ་དུས་ཟེར་ནས་ང་ཚོ་ག་རེ་དང་སྒྲ་ཅིག་སླེབས་ཀྱི་འདུག་བ། བྱས་ཙང་། དཔེར་བརྗོད་འདི་ནང་ལོགས་ལ་ག་རེ་བཟང་ཕྱོགས་གཅིག་དང་ཡང་མིན་ན་སྒྲུབ་ཕྱོགས་དང་དགག་ཕྱོགས་གཉིས་ཆ་གི་ཆ་ནས་དཔེར་བརྗོད་ཡོང་ཆོག་གི་ཡོད་སོང་ཙང་། ད་ལྟ་འདི་ནང་ལོགས་ངས་དཔེར་བརྗོད་བཀོད་ཡ་འདི་ཡང་ག་རེ་བཀོད་ཟེར་ན། སྒྲུབ་ཕྱོགས་ཀྱི་དཔེར་བརྗོད་གསུམ་དང་ཨ་ནི་དགག་ཕྱོགས་ཀྱི་དཔེར་བརྗོད་གཅིག་འདུག་སེ་བཀོད་ཡོད། ད་དེ་འདྲས་ཀྱང་ང་ཚོ་རིམ་པ་ཅིག་ཡོང་ཆོག་གི་ཡོད་སོང་ཙང་འདི་རེད་ད་ཡ། ད་དཔེར་བརྗོད་འདི། དེ་འདྲས་རྐྱང་རྐྱང་དཔེར་བརྗོད། ད་དེ་འདྲས་དཔེར་བརྗོད་བསྒྲིགས་ན་རྒྱང་དུ་ཆུ་ཚོད་1་གི་ནང་ལོགས་དཔེར་བརྗོད་ཟེར་ན་སྐར་མ་15་20་ནང་ལོགས་དཔེར་བརྗོད་ཕལ་ཆེར་དེ་འདྲས་མ་དཔེ་དེ་20་30་ག་རེ་བཀོད་ཐུབ་ཀྱི་རེད། རེད་བ། བྱས་ཙང་དུས་ཚོད་དཔེར་བརྗོད་ཚང་མ་ང་ཚོ་དང་སྒྲ་རེད། ཁོས་བཀའ་བཏང་བ་འདྲ་བོ་ཞིག་རེད་པ། སྐུལ་མ་ཞིག་པ་འདྲ་བོ་ཞིག་རེད། རེད་བ། ད་ཡག་པོ་བྱས་ནས་ཕྱོགས་གཞན་དག་ཅིག་བརྩིས་ན་བསླབ་བྱ་རྒྱག་པ་དེ་འདྲ་རེད། འདུག་སེ་དཔེར་བརྗོད་བཀོད་སྟངས་གཅིག་རེད། དེ་རེད་བ། ད་དུས་ཚོད་ཀྱི་ནང་ལོགས་ནས་ཡང་དཔེར་བརྗོད་འདི་པ་ང་ཚོ་གི་རིང་པོ་བཟོས་ནས་དེ་ཉིད་ང་ཚོ་སྔོན་མ་ཕྱིན་ཚར་བ་དེ་རེད། ཕྱིན་ཚར་བ་རིང་པོ་དེ་ཕྱིན་ཚར་བ་གཞི་བཟུང་གི་ང་ཚོ་གི་དཔེར་བརྗོད་བཀོད་མཁན་འདྲ་བོ་ཞིག་ཡིན་ཟེར་ན་ཡང་བསྐྱར་དཔེར་བརྗོད་བཀོད་ཡ་འདུག་བ། རེད་བ། བྱས་ཙང་ད། དང་སྒྲ་གདམས་ངག་དེ་སློབ་སྦྱོང་ཡག་པོ་བྱེད་དང་ཟེར་གྱི་འདུག་བ། ད་ང་དང་སྒྲ་གདམས་ངག་གི་དཔེར་བརྗོད་དེ་ང་དཔེར་བརྗོད་རིང་པོ་བཀོད་ཀྱི་མེད་ད། རྒྱུ་མཚན་ལ་ངས་བཀོད་ཚར་ཡིན། དེའི་སྒང་ལ་ང་ཚོས་ག་ཟེར་ན་བྱེད་པ་དང་སྡུད་པ་གཉིས་ཆ་ལ་བཀོད་ཚར་ཡིན། དང་སྒྲ་ལ་བཀོད་ཚར་ཡིན། ག་ཟེར་དེ་དང་སྒྲ་རྒྱུ་མཚན་ལ་འཇུག་པ་བཀོད་ཚར་ཡིན། དང་སྒྲ་ཚེ་སྐབས་ལ་འཇུག་པ་བཀོད་ཚར་ཡིན། ད་དང་སྒྲ་གདམས་ངག་ལ་འཇུག་པ་དེ་སློབ་སྦྱོང་ཡག་པོ་བྱེད་དང་ཟེར། སློབ་སྦྱོང་ཡག་པོ་སྦྱོང་དང་ཟེར། སྐད་ཆ་ཤོད་དང་། ཨ་ནི་གདན་དུ་སྡོད་དང་ཟེར་དུས་ཚོད་གང་ཡང་རུང་བ་ཅིག་ཡང་མིན་ན་འདི་མ་ཡིན་པ་གི་སོ་སོ་གི་དཔེར་བརྗོད་བཀོད་ནས་རོ། ཨོ་དཔེར་བརྗོད་ཅིག་ལ་ཁྱེད་རང་ཚོ་རྒྱས་བཤད་བྱས་ནས་བྲིས་ཡ་དེ་ཁྱེད་རང་ཚོ་ལས་ཀ་ཡིན་ད། རོ། དཔེར་བརྗོད་བྱས་ནས་ཨོ་རྒྱས་བཤད་ཅིག་བྲིས་ནས་རོ། འདི་ནང་ལོགས་དཔེ་ཉུང་མཐའ་ལ་དེ་ནས་ཡིག་ཕྲེང་ག་རེ་ཟེར་ནས་བཞི་ལྔ་དྲུག་ཡོད་མཁན་ཅིག་དཔེར་བརྗོད་བཀོད་ཟེར་ནས་དེ་ཁྱེད་རང་ཚོ་ལས་ཀ་ཡིན་ད། ཨོ་དེ་ཚོ་བཀོད་ད་དེ་ནས་མ་ང་ཚོ་གི་དཔེར་བརྗོད་གཞན་དག་མུ་མཐུད་ནས་བཀོད་ཡ་རེད། དེ་ཚོ་ཚང་མ་ལ་ཁྱེད་རང་ཚོ་སྐབས་སུ་བབ་སོ་སོ་སོ་དཔེར་བརྗོད་བཀོད་ཡ་ཡོད་རེད། དེ་ན་དེའི་སྐབས་དང་སྒྲ་ཨ་ནི་ང་ཚོ་ག་གདམས་ངག་ལ་འཇུག་པ་དེ་ཁྱེད་རང་ཚོ་སོ་སོ་བཀོད་ཡ་ཡིན་ད། ང་ནག་པང་སྒང་ལ་འབྲི་གི་མེད་ད། ངས་ངག་ཐོག་ནས་ཁྱེད་རང་ཚོར་བསམ་ཚུལ་དུ་ཕུལ་བ་འདྲ་བྱས་ན་དེ་ནང་ལ་གང་ཡང་རུང་བ་ཞིག་རེད་བ། གང་རེད་དཔེ་བྱས་ན་ང་ཚོ་དང་པོ་དེ་སློབ་སྦྱོང་ཡག་པོ་ཨ་ནི་ག་རེ་བྱུང་དང་ཟེར་དུ་བརྗོད་རེད་བ། ཨོ་སློབ་སྦྱོང་ཡག་པོ་བྱུང་དང་ཟེར་ཏེ་ཨ་ནི་དཔེ་བྱས་ན་ང་ཚོའི་གི་བུ་བཀྲ་ཤིས་ཟེར་བྱས་ན་བུ་བཀྲ་ཤིས་ཀྱི་ཨ་ནི་ཕ་མ་གཉིས་དེ་ཨ་ནི་དཔལ་འབྱོར་དང་འབྱོར་བ་འདི་ག་ཟེར་མེད་ཡོད་མཁན་ཞིག་མིན་པར་ཨ་ནི་ཞིང་པ་ཨ་ནི་ག་རེ་དཀྱུས་མ་ཅིག་རེད། ཨ་ནི་ཕ་མ་གཉིས་ཀྱིས་ཨ་ནི་ནམ་ཞག་རྒྱུན་ལྡན་ནས་རང་གི་བུ་དེ་ཁོ་རང་ལ་རེ་བ་ཆེན་པོ་རྒྱག་གི་ཡོད་རེད། རེ་བ་ཆེན་པོ་རྒྱག་གི་ཡོད་སོང་ཙང་ཕ་མ་གཉིས་ཀྱིས་རྦད་དེ་ཉིན་མཚན་དེ་རྦད་དེ་བསྟུན་ནས་ཨ་ནི་དཀའ་ལས་བརྒྱབ་པའི་གི་དངུལ་དེ་ཨ་ནི་འགྲོ་སོང་བཏང་ཟིན་ནས་བུ་དེ་སློབ་གྲྭ་ཡག་པོ་ཞིག་ལ་བཏང་དགོས་རེད། སློབ་གྲྭ་ཡག་པོ་ཞིག་བཏང་དུས་ཚེ་ནི་ཕ་མས་ཀྱི་བུ་དེ་ནམ་ཐུག་ཚད་ལ་སློབ་སྦྱོང་ཡག་པོ་བྱུང་དང་སློབ་སྦྱོང་ཡག་པོ་བྱུང་དང་སློབ་སྦྱོང་ཡག་པོ་བྱུང་དང་ཟེར་ནས་ག་རེ་ཨ་ནི་ཁ་ཏ་ལབ་ཅིག་བྱེད་ཀྱི་ཡོད་རེད་ཟེར། འོ་དེ་འདྲས་ཀྱི་ང་ཚོ་གི་སློབ་སྦྱོང་ཡག་པོ་བྱུང་དང་སློབ་སྦྱོང་ཡག་པོ་བྱུང་དང་སྐད་ཆ་སླེབས་ཀྱི་འདུག་བ། འོ་དེ་འདྲ་ངས་ངག་ཐོག་ནས་དེ་འདྲ་དཔེར་བརྗོད་ཅིག་བཀོད་པ་ཡིན་རེད་བ། ད་སོ་སོ་སོའི་གི་དཔེར་བརྗོད་འདུག་སེ་བཀོད་ཟིན་ནས་དཔེར་བརྗོད་འདི་ཁྱེད་རང་ཚོ་བྲིས་ཡ་ཡིན་ད། རེད་བ། དཔེར་བརྗོད་ནི་ངས་དེ་འདྲ་ནག་པང་སྒང་ལ་བྲིས་མེད་ད། འོ་དེ་ཁྱེད་རང་ཚོ་གི་སོ་སོའི་དཔེར་བརྗོད་བྱས་བྱས་ན། འདུག་བྱས་ནས་ང་ཚོའི་གི་ད་ལྟའི་གི་བདུན་ཕྲག་འདི་གི་ཨ་ནི་འཛིན་གྲྭ་བདུན་པའི་གི་སློབ་ཚན་དེ་ནས་ཚར་འགྲོ་གི་རེད། བྱས་ཙང་ངས་མགྱོགས་པོ་མགྱོགས་པོ་བྱས་ནས་སྐད་ཆ་ཞུས་ན་ང་ཚོའི་གི་བསྐྱར་བཤད་འདི་ནང་ལོགས་དང་སྒྲ་ག་རེ་ཕྱིན་པ་ཞུས། དང་སྒྲ་ག་རེ། སྡུད་པ་དང་། དང་སྒྲ་སྡུད་པ། ཨ་ནི་དང་སྒྲ་བྱེད་པ། དེ་ངེད་གཉིས་དེ་ང་ཚོ་གི་བསྐྱར་བཤད་བྱས་ཚར་ཡིན། ད་དེ་རིང་ང་ཚོ་སློབ་ཚན་དེ་ག་རེ་ཕྱིན་པ་ཞུས། དང་སྒྲ་རྒྱུ་མཚན་ལ་འཇུག་པ་ཕྱིན་ཚར་ཡིན། ཕྲད་དང་ཟེར་མཁན་དེ་ལ་བརྟེན་ནས་རྒྱུ་མཚན་ཅིག་ཡོད་པ་སྟོན་དགོས་ཟེར། གང་དུ་དཔེར་བརྗོད་ནང་ལ་ག་རེ་དུ་བ་མཐོང་བ་དང་མེ་ཡོད་པ་ཤེས་ཟེར་མཁན་པ། འོ་འདི་གི་དང་སྒྲ་སྡུད་པ་འདི་ལ་ཉི་མ་གཅིག་བཏང་། འདི་ལ་ཁྱེད་རང་ཚོ་གི་ཉི་མ་གཅིག་བཏང་ཉི་མ་གཅིག་བཏང་ཟེར་ནས་དཔེར་བརྗོད་བཀོད། ད་དེ་ནས་ང་ཚོ་གཉིས་པ་དེ་གང་ཟེར་དང་སྒྲ་ཚེ་སྐབས་ལ་འཇུག་པ་ཡིན། ཕྲད་དང་ཟེར་མཁན་འདི་དུས་ཚོད་སྟོན་མཁན་ཅིག་ལ་བྱེད་རོགས་རེད་བ། ཨོ་ཟླ་བ་དང་པོ་ཤར་བ་དང་གནས་སྐོར་ལ་འགྲོ། ཕྱི་ཟླ་ལྔ་པ་ཤར་བ་དང་སློབ་གྲྭ་ལ་འགྲོ་ཟེར་དཔེར་བརྗོད་འདི་གཉིས་ང་ཚོ་ནག་པང་སྒང་ལ་དེ་བཀོད་ཡིན་པ། ཨོ་ད་འདི་མ་ཡིན་པའི་གི་ཆུ་ཚོད་གསུམ་པ་ཟིན་པ་དང་ཨ་ནི་ག་རེ་ཏིང་ཏིང་བཏང་ཟེར་རོ། ག་རེ་བཏང་ཡིན་ན་རོ། དཔེར་བརྗོད་ག་རེ་བཀོད་འདི་ཚོ་བཀོད་འགྲོ་རེད། དེ་ལ་ཁྱེད་རང་ཚོ་ཉི་མ་གཉིས་དེ་ལ་ཉི་མ་གཉིས་པ་དེ་དེ་ལ་བཏང་ཡ་རེད། ད་གཞི་ནས་དང་སྒྲ་གདམས་ངག་དེ་ལ་ཨ་ནི་ཉི་མ་གསུམ་པ་དེ་ཁྱེད་རང་ཚོ་བེད་སྤྱོད་བཏང་ཡ་རེད། གདམས་ངག་དང་སྒྲ་གདམས་ངག་ཟེར་ཞིག་ནས་ང་ཚོ་དེ་འདྲ་ཕྱིན་པ་བསླབ་བྱ་རྒྱག་པའམ་ག་རེ་བཀའ་གཏོང་བ་ཞིག་ལ། དཔེ་བྱས་ན་སློབ་སྦྱོང་ཡག་པོ་སྦྱོང་དང་སྐད་ཆ་ཤོད་དང་གདན་ལ་སྡོད་དང་གཟུགས་པོ་བཀྲུས་དང་རྐུ་མ་མ་རྐུ་དང་ཟེར་གྱི་རེད་བ། འོ་དེ་འདྲའི་འགྲོ་ཞིག་རེད་བ། མཐུན་ལམ་བྱེད་དང་ཟེར་གྱི་རེད་བ། གཙང་སྦྲ་འཕྲོད་བསྟེན་གྱིས་དང་ཟེར་གྱི་རེད་བ། དེ་ཚོ་ཚང་མ་ང་ཚོ་ག་རེ་དང་སྒྲ་གདམས་ངག་གི་བེད་སྤྱོད་ཆགས་འགྲོ་གི་འདུག་བ། དེ་ལ་ཉི་མ་གཅིག་བཏང་། དེ་ནས་ཉི་མ་བཞི་པ་དེ། ཉི་མ་བཞི་པ་དེ་ཨ་ནི་ཁྱེད་རང་ཚོ་ག་རེ་དང་སྒྲ་སྡུད་པ་བྱེད་པ་རྒྱུ་མཚན་ཚེ་སྐབས་གདམས་ངག་དེ་ཚོ་ཆ་ཚང་ཡོད་པའི་གི་ཨ་ནི་ཁྱེད་རང་ཚོ་དཔེ་བྱས་ན་ང་ཚོ་དེ་འདྲ་འགྲོ་ཞིག་དང་སྒྲའི། དང་སྒྲའི་རྩོམ་ཟེར་ཞིག་དང་སྒྲའི་རྩོམ་ཟེར་གང་དང་དང་སྒྲའི་རྩོམ་ཟེར་གྱི། འོ་ད་ཕྲད་དང་དེ་གཙོ་བོ་དེ་རེད། ཨ་ནི་རྩོམ་འདི་བརྗོད་གཞི་དེ་ཁྱེད་ཚོ་ག་རེ་ལྗོན་ཤིང་ཡིན་ཆོག་གི་རེད། ཁོར་ཡུག་ཡིན་ཆོག་གི་རེད། འཕྲོད་བསྟེན་ཡིན་ཆོག་གི་རེད། ཡ་རབས་བཟང་སྤྱོད་སྐོར་ཆོག་གི་རེད། མི་གཅིག་གི་སྐོར་ཡིན་ཆོག་གི་རེད། ཡིན་ན་ད་ཁྱེད་ཚོ་བྲིས་དུས་ཟིན་དེའི་ནང་ལ་དང་སྒྲ་བྱེད་པ་སྡུད་པ་རྒྱུ་མཚན་ཚེ་སྐབས་གདམས་ངག་དེ་ཚོ་ལྔ་པོ་དེ་ད་གཙོ་བོ་གི་བེད་སྤྱོད་བཏང་ཟིན་ནས་ཁྱེད་ཚོ་ག་རེ་དང་སྒྲའི་གི་རྩོམ་ཟེར་དེ་འདྲ་ཅིག་ཁྱེད་ཚོ་དང་སྒྲའི་གི་རྩོམ་དེ་བྲིས་ཐུབ་ཀྱི་འདུག་ན་ད་ང་ཚོ་ག་རེ་དང་སྒྲ་སྦྱངས་པའི་གི་གོ་ཆོད་པ་རེད། དེ་མ་ཡིན་པ་གི་ཨ་ནི་ང་ཚོ་དཔེར་བརྗོད་ཐུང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 ་དེ་ཚོ་བཀོད་ཐུབ་ཚོད་བཀོད་ཐུབ་ཚོད་ཕྱིན་པ་རེད་ཟེར་ན་ཨ་ནི་ང་ཚོ་དང་སྒྲ་ག་རེ་བེད་སྤྱོད་བཏང་ཐུབ་མ་རེད་ད། བྱས་ཙང་དང་སྒྲ་སྦྱངས་ཚར་བའི་རྗེས་ལ་དང་སྒྲ་དེ་ཐ་མ་ཐ་མ་དེ་ང་ཚོ་ག་རེ་ཆ་ཚང་ཅིག་བེད་སྤྱོད་བཏང་ཐུབ་པའི་ལ་འགྲོ་ཐུབ་ཨ་ནི་འདི་ག་རེ་ཕན་ཐོགས་ཆེ་ཡོང་གི་རེད་བསམ་གི་རེད་བ། ཨོ་འདུག་བྱས་ནས་དེ་རིང་ངའི་སློབ་ཚན་འདི་ཚར་བ་ཡིན། ད་ང་ཚོ་འཛིན་གྲྭ་བདུན་པ་ཚོ་ལ་རྗེས་མ་བདུན་ཕྲག་དེ་ལ་ང་ཚོ་ག་རེ་ནི་སྒྲ་ཕྱིན་ཚར་སོང་། ད་དང་སྒྲ་ཕྱིན་ཚར་སོང་། ད་ང་ཚོ་ག་རེ་དེ་སྒྲ་ཡིན་ད། བྱས་ན་རྗེས་མ་དུས་སློབ་ཚན་འདི་ང་ཚོ་ག་རེ་དེ་སྒྲ་ཆགས་འགྲོ་གི་རེད། ཨ་ནི་དེ་སྒྲ་འདི་ནང་ལ་ཡང་ང་ཚོ་དུས་ཚོད་ཡང་བསྐྱར་ཚོགས་ཐེངས་གཅིག་གཉིས་ཤིག་ང་བཏང་དགོས་བྱེད་ཀྱི་རེད། འོ་འདུག་བྱས་ནས་དེ་རིང་ངའི་སློབ་ཚན་ཆ་ཚང་ཞིག་ཁྱེད་ཚོ་འདུག་ཟིན་ག་རེ་ཕུལ་ཟིན་པ་ཡིན། འོ་ལགས་སོ། ཐུགས་རྗེ་ཆེ་གནང་། ཨ་ནི་དྲི་བ་ཡོད་ཟེར་ན་དེ་ནས་ཞག་གིན་ཞག་གིན་གནང་རོགས་གནང་ཞུ་ཡིན།